displaced people. Israel says the རང་ཅག་རྣམས་ཀྱི་ཨ་ནི་བཀའ་དྲིན་བླ་ན་མ་མཆིས་པ་སྐྱབས་མགོན་རྒྱལ་བའི་དབང་པོ་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས་ངེད་ཚོ་དེ་རིང་འདི་ལ་བགྲོ་གླེང་དེ་འདྲ་ཅིག་བྱེད་ཡ་བྱེད་ཡིན། ད་བགྲོ་གླེང་དེ་ག་འདྲ་ཅིག་རེད་ཟེར་བ་ན། གཞུང་དེ་ལམ་རིམ་འཇམ་དཔལ་ཞལ་ལུང་། གོང་ས་ལྔ་པ་ཆེན་པོ་གིས་བརྩམས་པའི་གི་ལམ་རིམ་འཇམ་དཔལ་ཞལ་ལུང་དེ་འདྲ་ཅིག་ཆགས་བསྡད་ཡོད། ཨ་ནི་ད་དེ་གི་སློབ་མ་དེ་ཚོ་གི་ཤེས་ཚད་ཀྱི་སྐོར་ལ་ག་འདྲ་ཅིག་རེད་ཟེར་བ་ཡིན་ན། དེ་གི་སློབ་ཚན་དེ་ལོ་སྔོན་མ་སྤྱི་ཟླ་8པའི་ནང་ལ་འགོ་བཙུགས་ནས་ད་ད་ལྟ་བྱེད་དུས་ལོ་གཅིག་མ་འཁོར་ཙམ་ཅིག་ཨེ་འདྲ་ཅིག་འགྲོ་བསྡད་ཡོད་རེད། ད་དེ་གི་སློབ་ཚན་དེ་བཞག་དགོས་པ་དང་ག་འདྲ་ཅིག་དགོས་པ་རྒྱུ་མཚན་ག་འདྲ་ཅིག་རེད་ཟེར་བ་ཡིན་ན། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཚེ་གང་པོ་ལ་ད་ང་ཚོ་ཅིག་ནང་པ་དེ་ལ་ང་ཚོ་ཅིག་པ་ཕ་ནང་པ་ཡིན་ང་ནང་པ་ཡིན་ཟེར་བ་ཙམ་མ་ཡིན་པ། སོ་སོ་གི་ནང་པ་ཡིན་པ་དེ་ཆོས་དང་ཅིག་ག་རེ་ཟེར་བ་ཡིན་ན་ཧ་གོ་བའི་གི་སྟེང་ནས་དུས་རབས་21པའི་གི་ནང་པ་ཟེར་དུས་གནས་ཚུལ་མགོ་ཚོས་པའི་གི་སྟེང་ནས་ནང་པ་ཆགས་དགོས་པ་ཟེར་བ་གཅིག་བྱས། ཨ་ནི་ང་ཚོ་དད་པ་ཟེར་བ་དེ་རྨོངས་དད་ཙམ་མ་ཡིན་པ་ཤེས་ནས་དད་པ་ཐོབ་པ་ཟེར་བ། ད་དེ་ཡོང་བ་ལ་སློབ་སྦྱོང་བྱེད་དགོས་རེད་ཟེར། ང་ཚོ་གཞུང་ལུགས་སྦྱོང་དགོས་རེད་ཟེར། ནམ་རྒྱུན་དེ་གི་ནང་ཆོས་ངོ་སྤྲོད་དང་སྐྱབས་གསུམ་ངོ་སྤྲོད་དང་དེ་ཙམ་མ་ཡིན་པ། ཨ་ནི་གཞུང་རང་ལ་སྦྱོང་དགོས་རེད་ཟེར་ཡང་ནས་ཡང་དུ་གསུངས་བསྡད་ཡོད་རེད། དེ་གཞི་བཟུང་གི་སྟེང་ནས་ང་ཚོ་འདི་ལ་སློབ་ཚན་འདི་འདྲ་ཅིག་བཙུགས་ཡིན། ཨ་ནི་བཙུགས་ཡོང་དུས་ད་ཅིག་དེ་རྒྱལ་བ་རིན་པོ་ཆེའི་དགོངས་བཞེད་རང་རེད་ལ། ཨ་ནི་ཉེ་ཆར་ང་ཚོ་འདི་ལ་སེར་བྱེས་ཀྱི་སྐྱབས་རྗེ་མཁན་རིན་པོ་ཆེ་ཕེབས་ཡོད་རེད། ཨ་ནི་ཕེབས་ཡོང་དུས་ད་ཁྱོད་རང་གཙོ་བོ་དེ་སློབ་ཚན་དེ་མ་ཅིག་མུ་མཐུད་ནས་ཅིག་འགྲོ་ཐུབ་པ་དེ་བྱེད་རོགས་གྱིས་ཟེར། ཨ་ནི་ང་ཚོ་གི་དགོན་པ་དེ་ཚོ་གི་འགན་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ལྟ་བོད་པའི་ཆོས་དང་རིག་གཞུང་དེ་ང་ཚོ་ཅིག་ད་སྦྱོང་མཁན་ཡོད་པ་ཡིན་ན་མི་ཐོག་འོག་མ་ལ་ཨ་ནི་སྤྲད་ཐུབ་པ་དེ་འགན་ང་ཚོ་ལ་ཡོད་རེད། ད་དེའི་སྟེང་ནས་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར། ང་ཚོ་འདི་ལ་ཆོས་ཚོགས་བཙུགས་ཡ་དེ་གཙོ་ཆེ་ཤོས་དེ་ཞབས་བརྟན་འགྲོ་ཡ་ཆེད་དུ་མ་རེད་ཟེར། ང་ཚོ་ཨ་ནི་ཅིག་མ་འོངས་པ་ལ་ཅིག་བོད་པའི་གི་ཆོས་དང་རིག་གཞུང་དེ་ཡུན་རིང་པོ་ཅིག་གནས་ཐབས་ཨ་ནི་ང་ཚོ་གི་བྱེད་དགོས་ཡོད་རེད་ཟེར་བ་དེ་འདྲའི་གི་བཀའ་གནང་སོང་། དེ་བྱས་ནས་ང་ཚོ་སློབ་ཚན་དེ་འདྲ་ཅིག་ཚུགས་ཅིག་ཨ་ནི་ས་གནས་འདི་ལ་ད་ཧ་ལས་པའི་གི་སྦྱོང་མཁན་དེ་འདྲའི་མང་པོ་ཅིག་རེད་བསྡད་འདུག་ཨ་ནི་ཕྱི་རྒྱལ་ལུང་པ་ཁག་རེད། རྒྱ་གར་བལ་ཡུལ་ན་དེ་འདྲའི་མང་པོ་ཡོད་ན་མེད་ན་དྲན་བསྡད་འདུག་སློབ་ཚན་གཏན་འཇགས་ཀྱི་སྦྱོང་མཁན་འདྲ་བོ་བྱས་ན་ངེད་ཚོ་ལམ་རིམ་འཛིན་གྲྭ་ལ་མི་40ནང་དེ་འདྲ་ཅིག་འདུག་ཨ་ནི་དེ་ལས་གཞན་པའི་གི་ང་ཚོ་རིགས་ལམ་འཛིན་གྲྭ་ཅིག་ཡོད་བསྡད་ཡོད་རེད། ཨ་ནི་ཆོས་དང་མ་འབྲེལ་བའི་གི་ཟུང་འཇུག་ཟེར་བ་དེའི་འཛིན་གྲྭ་ཅིག་ཡོད་བསྡད་ཡོད་རེད། དེ་ལས་གཞན་པའི་གི་ས་གནས་དེ་ལ་ཆོས་ཚོགས་མང་པོ་ཡོད་བསྡད་ཡོད་རེད། དེ་ལ་སློབ་ཚན་འགྲོ་མཁན་མང་པོ་ཡོད་བསྡད་ཡོད་རེད། གང་ལྟར་ས་གནས་དེ་ལ་སློབ་སྦྱོང་བྱེད་མཁན་ཧ་ལས་པའི་གི་ཤུགས་ཆེན་པོ་མང་པོ་དེ་འདྲ་རེད་ཤག་དེ་སྔོན་མ་ནས་རེད་ཤག་ད་ང་ཚོ་དེ་རིང་གསར་བ་དེ་འདྲ་ཅིག་གི་ཆགས་མི་འདུག་དེ་ཚོ། ཨ་ནི་བས་ད་དེ་ང་ཚོ་གི་བགྲོ་གླེང་དེ་དེ་རིང་བགྲོ་གླེང་དེ་ཐེངས་གཉིས་པ་ཆགས་ཡོད་རེད། ཨ་ནི་ཐེངས་དང་པོ་སྔོན་མ་ནས་ཚོགས་ཚར་རེད། ཨ་ནི་བགྲོ་གླེང་དེ་ཚོ་དཔེ་མི་སྲིད་པའི་གི་ཡག་པོ་འདྲ་བོ་རེད་སོ། ད་ཡག་པོ་ཟེར་ན་མ་ཟེར་ན་རྣམ་པ་ལས་ཀྱི་ཚོ་མཐོང་ཡོང་རེད། ད་ག་རེ་ཤེས་ཚད་ད་དེ་ཚོ་ད་ཞེ་པོ་ཞེ་པོ་ཅིག་ད་ཅིག་དཔེ་ཆ་མི་ཚེ་ཁོ་རང་ལྟ་བསྡད་མཁན་དེ་ཚོ་ལ་ལྟ་བ་ཡིན་ན་ད་གལ་ཡོད་མ་རེད། དེ་ཡོང་ཡག་གི་རྒྱུ་མཚན་ཟེར་གལ་ཡོད་མ་རེད། ཨ་ནི་དེ་ལ་ལས་ཀའི་གི་ཞོར་ལ་སློབ་སྦྱོང་དེ་འདྲ་ཅིག་བྱས་བསྡད་ཡོད་རེད། ད་དེ་ང་ཚོ་གི་ཆོས་སྦྱོང་ཡག་དང་གཞོན་སྐྱེས་ཀྱི་དོ་སྣང་སྤྲད་ཡག་དེ་རྒྱལ་བ་རིན་པོ་ཆེའི་བཀའ་ཙམ་མ་ཡིན་པ། ང་ཚོ་གི་བོད་པའི་གི་ཆོས་དང་རིག་གཞུང་ཟེར་བ་དེ་ང་ཚོ་གི་འཛིན་སྐྱོང་བྱེད་དགོས་པ། མི་ཐོག་འོག་མ་ལ་སྤྲད་དགོས་པ། ད་ཆོས་དང་རིག་གཞུང་ཟེར་དུས་ང་ཚོ་གི་ཆོས་ཟེར་བ་དེ་སྤྱིར་བཏང་གི་རྨོངས་དད་ཙམ་མ་ཡིན་པ། ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པའི་གི་ཡ་རབས་བཟང་སྤྱོད་ཡོད་ཟེར་བ་དེ་བསླབ་ཡ་དེ་ག་ནས་ཡོང་བ་རེད་ཟེར་ན་ཆོས་ལ་བརྟེན་ནས་ཡོང་བསྡད་ཡོད་རེད། ད་ང་ཚོ་ཨ་ནི་དེའི་གི་ཆོས་ཟེར་བ་དེ་ང་ཚོ་གི་རྒྱུན་འཛིན་བྱེད་དགོས་པ་ཨེ་འདྲ་ཅིག་བསམ་བློ་བཏང་ནས་ཁོ་རང་རྣམ་པས་གི་སྦྱོང་བསྡད་འདུག་ལ། དེ་ཙམ་གྱིས་མ་ཚད་པ་ད་འདི་ལ་སླེབས་ནས་ཀྱི་དཔལ་འབྱོར་གྱི་དཀའ་ངལ་ཀྱི་མེད་པ་ཙམ་གྱིས་གི་ཨ་ནི་སེམས་ལ་ཞི་བདེ་ཡོང་བ་གི་ཨེ་འདྲ་ཅིག་ཆགས་ཡོད་མ་རེད། ཕྱི་རྒྱལ་ད་ལྟ་བོད་པ་དང་མང་པོ་ཅིག་ང་ཚོ་གི་ཆོས་ཀྱིས་ཕན་འདུག་ཟེར་ནས་ཚེ་ཕྱི་མ་ཙམ་མ་ཡིན་པ་ཚེ་འདི་ལ་ཡང་ཕན་ཐོགས་ཡོད་བསྡད་པ་དེ་འདྲ་ཅིག་ཡིན་དུས་ཨ་ནི་མང་པོ་ཅིག་མཉམ་ཞུགས་བྱས་ནས་སློབ་སྦྱོང་བྱེད་ཀྱི་འདུག་འོ་དེ་འདྲ་ཅིག་སློབ་མའི་གི་ཆ་ནས་ད་དེ་རིང་བགྲོ་གླེང་བྱེད་མཁན་འདྲ་བོ་ཅིག་བྱས་པ་ཡིན་ན། དེ་ལ་གཙོ་བོ་འདྲ་བོ་བྱས་པ་ཡིན་ན་ཨ་ནི་ལོ་ཆུང་བ་ཁ་ཤས་ད་དེ་ལ་ཡོད། སློབ་སྦྱོང་ད་ལོ་ཆུང་བ་དེང་དུས་ཀྱི་སློབ་སྦྱོང་ཡོད་ཆོག་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་སློབ་སྦྱོང་བྱེད་བསྡད་མཁན། ད་དེ་ག་རེ་ཡིན་ཟེར་བ་ཡིན་ན་ང་ཚོ་གི་དེ་རིང་དེ་ལ་བགྲོ་གླེང་བྱེད་མཁན་དེ་དེ་འདྲ་བཞག་དགོས་པའི་གི་དགོས་པ་རྒྱུ་མཚན་ག་ཡིན་ཟེར་བ་ཡིན་ན་ང་ཚོ་གི་དེང་དུས་ཀྱི་སློབ་སྦྱོང་དང་སྲོལ་རྒྱུན་གྱི་སློབ་སྦྱོང་གཉིས་ཀ་ཡོད་ཀྱང་མི་དེ་ཚོ་ང་ཚོ་གི་བེད་སྤྱོད་གཏོང་དགོས་འདུག་ཟེར་ཡ་ཅིག་མི་འདིའི་རིགས་དེ་ཚོ་ང་ཚོ་གི་བེད་སྤྱོད་གཏོང་དགོས་འདུག་ཟེར་ཡ་ཅིག་འོ་འདི་ཡིན། ག་རེ་ཟེར་བ་ཡིན་ན་གཞོན་སྐྱེས་མང་པོ་ཅིག་དེང་དུས་སློབ་སྦྱོང་ཡོད་ན་ཨ་ལས་བོད་སྐད་ཐོང་ཐོང་ཙམ་ཅིག་རྒྱག་མ་ཐུབ་པའི་དཀའ་ངལ་ཡོད་བསྡད་ཡོད་རེད། ཨ་ནི་ཅིག་ཡང་ཅིག་བོད་ཡིག་དང་བོད་སྐད་ནང་ཆོས་ཡག་པོ་ཡོད་པ་ཡིན་ན། སྐད་ སྐད་དེང་དུས་ཀྱི་སློབ་སྦྱོང་དེ་ནི་ཡང་གང་ཡང་མི་འཇོག་དཀའ་ངལ་ཡོད་དེ་ཡོད་རེད། གཉིས་ཚོགས་འོ་འདྲའི་ལོ་གཞོན་སྐྱེས་དེ་ཧ་ལས་པའི་གི་ཁག་པོ་རེད་དེ་ཡོད་རེད། དེ་ཡིན་ཙང་དུས་སྤྱི་ཚོགས་ནང་ལ་མིག་དཔེ་ལྟ་བུ་ཅིག་ཨ་ནི་གི་ད་ནུབ་ཕྱོགས་ཨ་རིའི་ལུང་པ་ལ་དེང་དུས་སློབ་སྦྱོང་བྱས་ནས་ཨ་ནི་ང་ཚོ་བོད་པའི་ཆོས་དང་རིག་གཞུང་འདི་འདྲ་འདི་འདྲ་གི་སྦྱོང་བསྡད་མཁན་དོ་སྣང་སྤྲད་བསྡད་མཁན། ཨ་ནི་ཀྱི་ལོ་གཞོན་པ་དེ་ཚོ་གི་མིག་དཔེ་དང་ལོ་རྒན་པ་དེ་ཚོ་གི་ཨ་ནི་མི་འདི་ཚོ་རེད་ལ་ཁྱོད་རང་ཚོ་གི་བེད་སྤྱོད་གཏོང་དགོས་འདུག་ཟེར་ཡ་ཀྱི་འོ་དེ་འདྲའི་གི་མཚོན་བྱེད་ཙམ་ཅིག་ཡིན། དེ་རིང་གི་ཕའི་གི་སྙན་པོ་དང་ཀྱི་འདྲ་ཆགས་པོ་དང་དེ་འདྲའི་བཤད་རྒྱུ་ཡོད་ཀྱང་མེད་ཀྱང་རེད། ཨ་ནི་འོ་དེ་འདྲའི་གི་བསམ་བློ་གཏོང་ནས་དེ་རིང་བགྲོ་གླེང་བྱེད་མཁན་དེ་དེ་འདྲའི་གི་བཞག་ཡིན། ད་དེ་རིང་གཙོ་སྐྱོང་བ་མི་བཟང་ཡོད། ད་ཀྱེ་ད་ལྟ་མཛོད་མཐོན་པོ་དང་ཨ་ནི་ག་དེ་ངེད་ཀྱི་འདི་ངོ་སྤྲོད་བྱེད་ཟེར་དུས་ཡ་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་དང་པོ་དེ། རྒན་འབུམ་རམས་པ་རྒན་བསྟན་འཛིན་རྡོ་རྗེ་རེད། ད་ངོ་སྤྲོད་ཕལ་ཆེར་དགོས་མ་རེད། བོད་པ་མང་ཆེ་ཤོས་ཅིག་གིས་ཧ་གོ་གི་རེད། ད་དེ་ཧ་གོ་གོ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཆགས་རེད་ཡོད་རེད་ཟེར་བ་ཡིན་ན་རྒན་ཁོ་རང་ལྟ་བུ་བྱས་པ་ཡིན་ན་ད་དེང་དུས་ཀྱི་སློབ་སྦྱོང་སྲོལ་རྒྱུན་གྱི་སློབ་སྦྱོང་ད་ཕུན་སུམ་ཚོགས་པ་ཡོད་བསྡད་ཀྱོག་ཨ་ནི་སློབ་སྦྱོང་ཙམ་མ་ཡིན་པའི་གི་ཨ་ནི་ཅིག་ཕྱག་ལས་མང་པོ་ཞིག་ཅིག་གནང་བསྡད་ཀྱོག་ད་ལྟ་ལྟ་བུ་བྱས་པ་ཡིན་ན། ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་ཨ་ནི་ཡུ་ནི་ཝར་སི་ཊི་གི་ཨ་ནི་དེ་ལ་ཅིག་འབྲེལ་ལམ་དང་ཨ་ནི་ཅིག་ཨ་ནི་ལེགས་བྱང་གི་སློབ་དཔོན་ཆེན་མོ་དེ་འདྲས་ཀྱི་གནང་བསྡད་ཀྱོག་ཅིག་སྔོན་མ་ད་ལྟ་ལས་ཀ་དེ་བྱས་ཚར་རེད། ཨ་རིའི་རྒྱལ་སྤྱིའི་ཨ་ནི་ཆོས་དད་རང་དབང་ཚོགས་པའི་གི་ཚོགས་གཙོ་འདྲ་ཅིག་འཁུར་ཚར་ཀྱོག་ད་བོད་པ་ཅིག་ངོས་ནས་བཤད་པ་ཡིན་ན་དེ་འདྲའི་གི་ལས་ཀ་འཁུར་ཐུབ་མཁན་དེ་དཔེ་མི་སྲིད་པའི་གི་ཉུང་ཉུང་རེད་བ། ད་དེ་འདྲ་ཡིན་པ་ཡིན་ཙང་མི་གང་གིས་ཡང་ཧ་གོ་དགོས་ཡ་ཅིག་ད་ལྟ་ངས་ངོ་སྤྲོད་བྱེད་མི་དགོས་པའི་གི་བཟོ་འདྲ་བོ་ཅིག་རེད། རྒན་ལྟ་བུ་བྱས་པ་ཡིན་ན་ཨ་ནི་ངས་ཀྱི་ས་བཅད་མ་མཐོང་ཙམ་ཅིག་དེ་འདྲ་ཅིག་ཡིན། ཨ་ནི་དེ་ལ་རྒན་འཇམ་དབྱངས་གྲགས་པ་ལྟ་བུ་བྱས་པ་ཡིན་ན། ད་ལྟ་སྤྱི་ཚོགས་སེ་ར་བྱེས་ལ་དགེ་བཤེས་ལྷ་རམས་པ་མཐོང་ཀྱོག་རེད། ཨ་ནི་གདན་ས་གསུམ་ལ་སྐད་གྲགས་ཡོད་ཀྱོག་དེ་འདྲ་རེད། ཨ་ནི་ད་ལྟ་ཀྱི་དེ་ལ་ཨ་རི་རྣམ་རྒྱལ་གྲྭ་ཚང་གི་ཆོས་ཚོགས་ཨེ་ཏི་ཀ་ལ་ཨ་ནི་སློབ་ཁྲིད་གནང་ནས་དེ་འདྲ་ཀྱོག་དེ་ཡོད་རེད། ཨ་ནི་འདི་ནས་དགེ་བཤེས་ཅིག་ཡོད། ཨ་ནི་བློ་བཟང་རྒྱ་མཚོ་ཟེར་ད་ཁོང་ལྟ་བུ་བྱས་པ་ཡིན་ན་ད་ལྟ། ཨ་ནི་སེ་ར་དགོན་པ་ལ་དཔེ་ཁྲིད་མཁན་རེད། ཨ་ནི་དགེ་ལུགས་རྒྱུགས་སྤྲོད་གདན་ས་གསུམ་གྱི་ནང་ནས་ལོ་6་ལ་བསྟུད་མར་རྩེ་ཕུད་ཨང་དང་པོ་ལེན་མཁན་དེ་འདྲ་ཞིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་དེ་རིང་དེ་ལ་གདན་འདྲེན་ཞུས་བསྡད་ཡོད། ཨ་ནི་ག་རེ་ཟེར་བ་ཡིན་ན་ད་ཀྱི་ནང་ཆོས་ཀྱི་སྟེང་ནས་ཕུན་སུམ་ཚོགས་པ་ཁོང་གཉིས་ལྟ་བུ་ཅིག་བྱས། ཨ་ནི་དེང་དུས་དང་སྲོལ་རྒྱུན་ཆ་ཚང་ཉམས་མྱོང་ཡོངས་སུ་རྫོགས་པ་ཡོད་བསྡད་ཀྱོག་ཨ་ནི་རྒན་བསྟན་འཛིན་རྡོ་རྗེ་ལྟ་བུ་ཅིག་དེ་རིང་དེ་ལ་གདན་འདྲེན་ཞུས་བཞག་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་ཀྱི་བགྲོ་གླེང་ཚར་ཚར་བའི་གི་གཞུག་ལ་ཨ་ནི་བཀའ་སློབ་ལམ་སྟོན་དེ་འདྲ་གནང་རོགས་གྱིས་ཟེར་ནས་དེ་འདྲ་ཞུས་ཡིན། ད་ངས་གི་ངོ་སྤྲོད་ལྟ་བུ་བྱས་པ་ཡིན་ན་དེ་འདྲ་ཅིག་མཚམས་བཞག་ཡིན། ལགས་སོ། ཨ་ནི་བགྲོ་གླེང་དང་པོ་དེ་དེ་ནས་རྒན་བསྟན་འཛིན་རྡོ་རྗེ་དང་ཨ་ནི་གཏམ་བཤད་པ་བསྟན་འཛིན་དབྱངས་ཅན་དེ་འདྲ་ཞིག་ཆགས་བསྡད་ཡོད། གཙོ་སྐྱོང་པ་རྒན་བསྟན་འཛིན་རྡོ་རྗེ། ལགས་སོ། རྒན་བཀྲ་ཤིས་བདེ་ལེགས། རྒན་ཚོ་གསན་གྱི་འདུག་པས། འདུག་ལགས། གོ་གི་འདུག་ལགས། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། ད་དེ་རིང་འདི་མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་ད་ལྟ་དགེ་བཤེས་ལགས་ནས་འདི་ཅིག་གཙོ་སྐྱོང་ཅིག་བྱེད་ག་ཡོང་རོགས་བྱེད་བཀའ་གནང་སོང་བ། ད་རྒན་ང་ཚོ་དེ་ཞལ་འཚོ་དགོས་རེད་ཟེར། ད་རྒན་གྱི་ཞལ་ངོ་མ་མདོག་ནས་ལགས་སེ་ཞིག་ཞུས་ཡིན་པ། ལྷག་པར་དུ་དེ་རིང་དུས་ཚོད་དེ་ཁྱད་པར་ཅན་འཁེལ་འདུག་བ། རྒྱ་གར་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་ཁ་ཐུག་རེད། བྱས་ནས་ད་དེ་རིང་ངས་གཙོ་སྐྱོང་ཞུ་ཡས་དེ་ཨོ་ཟིན་པ་དང་གང་ཟེར་བརྗོད་གཞི་འདིའི་ཐོག་ལ་ང་ལ་སྐད་བཤད་ཡས་ཀྱི་ནུས་པ་དང་སྤོབས་པ་ཟེར་མཁན་ཡོད་མ་རེད། ཡིན་ནའི་ད་གཙོ་སྐྱོང་གི་ལས་འགན་འདི་ཨ་ནི་མི་སྒེར་བགྲོ་གླེང་གནང་མཁན་འདི་ངོ་སྤྲོད་བྱས་དེ་རེད་བ། ད་འདི་ཕལ་ཆེར་ངས་འཇོན་ས་རེད་བསམ་པ་ཞིག་འདུག་ལ་རེད་བ། བྱས་ནས་ད་དེ་རིང་གཏམ་བཤད་དང་པོ་གནང་ཡས་འདི་ད་འབུམ་རམས་པའི་སློབ་མ་ PhD student ཟེར་གྱི་རེད་བ། བསྟན་འཛིན་དབྱངས་ཅན་ལགས་རེད། བསྟན་འཛིན་དབྱངས་ཅན་ལགས་ནས་བརྗོད་གཞི་བཤེས་གཉེན་བསྟེན་ཚུལ་སྐོར་ལ་ཡ། འདུག་སེ་རེད། ད་དེ་སྐར་མ་15་ཅིག་མི་ག་གཏམ་བཤད་གནང་ཡ་ད་དེའི་ཞོར་སྐར་མ་15་ཅིག་དྲི་བ་དྲིས་ལན་གནང་ཡ་བྱས་འདུག་སེ། ད་དེའི་གཙོ་སྐྱོང་དེ་ངས་ཞུ་ཡ་བྱས། ད་བསྟན་འཛིན་དབྱངས་ཅན་ལགས་ཀྱིས་ད་ངོ་སྤྲོད་མདོར་བསྡུས་རེ་ཞུས་པ་ཡིན་ན་ཁོ་རང་སྐྱེས་ས་དེ་བལ་ཡུལ་བྱས། འདི་ནས་འཛིན་གྲྭ་8་པ་བར་དུ་བལ་ཡུལ་ལ་བསྡད། སློབ་སྦྱོང་བྱས། དེ་ནས་བཞུགས་སྒར་བོད་ཁྱིམ་ལ་ཡར་བཞུགས། འཛིན་རིམ་12་འདི་སེ་ལ་ཀུ་བོད་ཁྱིམ་ནས་བསླབ་པ་མཐར་སོན་བྱས། 2018་ལོ་ལ་ཡ་ཨ་ནི་དེ་ག་རེ་ཟེར་དགོས་རེད། ད་ཨོ་རི་གོན་གྱི་ད་མཐོ་སློབ་ལིན་ཕིལ་ནས་ཨ་ནི་འདི་རེད་བ། ལོ་སྐྱེ་དངོས་དང་རྫས་རིགས་ Biochemistry and Molecular Biology ཐོག་ལ་ཡ་ཚན་རིག་གི་ཉེ་བའི་གཙུག་ལག་རབ་འབྱམས་པ་ BSc སློབ་ཐོན་ཞུས། དེ་ནས་ལོ་མའི་མཐའ་མ་ལ་ཡ་ད་སློབ་གྲྭ་ཡོངས་རྫོགས་ཀྱི་ཁོ་རང་ཚོགས་གཙོ་འདེམས་ཐོན་བྱུང་འདུག་བ། བོད་པའི་གཟི་བརྗིད་རེད་བ། བོད་པ་གཅིག་གིས་འདི་འདྲ་བྱེད་ཐུབ་པ་འདི། དེའི་ཆེད་ལ་ཡ་ཨ་རིའི་གྲོས་ཚོགས་ཀྱི་སློབ་ཡོན་ནམ་US Congressional Scholarship ཐོབ་བྱས་གྲོས་ཚོགས་གོང་མའི་འཐུས་མི་Senator Jeffrey Merkley གི་ལས་ཁུངས་ནང་ལ་ཡ་ཨ་ནི་ཉམས་གསོ་གི་ལས་ཀ་དེ་བྱས། 2021ལོ་ལ་ཡ་ཨ་ནི་Stony Brook University གཙུག་ལག་སློབ་ཁང་ནས་དམངས་ཀྱི་འཕྲོད་བསྟེན་ཨ་ནི་ཐོག་ལ་ཡ་གཙུག་ལག་རབ་འབྱམས་པ་Master of Public Health གི་ཨ་ནི་ཕྱག་འཁྱེར་ཞུས། དེའི་སྐབས་ལྷག་པར་དུ་ད་ནད་རིམས་སྔོན་འགོག་དང་དམ་འཛིན་བསྟི་གནས་Center for Disease Control and Prevention ཟེར་གྱི་རེད་བ། ད་ཨ་རི་ནང་ལ་CDC ཟེར་ན་བས་ཡོངས་ཁྱབ་རེད་ཟེར་བ། དེ་ལ་ཡ་དབུས་ས་གཉིས་ཀྱི་ཏོག་དབྱིབས་ཀྱི་གནས་སྟངས་ཆགས་དུས་ག་ལ་དེའི་ཁྱབ་གདལ་སྐོར་ལ་ཡ་ཉམས་ཞིབ་ཀྱི་ལས་དོན་དེ་གནང་འདུག་བ། དེའི་ལོ་གཅིག་གི་གཞུག་ལ་ཡ་ཨ་ནི་འབུམ་རམས་པའི་སློབ་གཉེར་དེ་འགོ་བཙུགས་གནང་བྱས། དེའི་སྐབས་དུས་ཁོ་རང་ཉམས་ཞིབ་ཀྱི་དོ་སྣང་བྱེད་ས་གཅིག་དེ་ང་རང་ཚོ་དགེ་འདུན་པའི་ནང་ལ་ཡ་ཨ་ནི་ད་ཅིག་བོད་པའི་ཚིག་ནང་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ད་སྤྱི་དང་བྱེ་བྲག་གི་ད་དྲན་པ་ཉམས་ཡ་བྱེད་རོགས་དྲན་པ་ཉམས་ནད་ཨིན་ཇིའི་ཐོག་ལ་Alzheimer's disease and related dementia དེའི་ཐོག་ལ་ཡ་ཨ་ནི་ཅིག་དཔྱད་པ་བྱས་གནང་བཞག་བྱས་ན་ད་ཁོ་རང་གི་འབུམ་རམས་དམིགས་ཡུལ་གཙོ་བོ་ར་བ་དེ་ད་ད་ལྟ་བྱིས་པའི་སྐྲན་ནད་pediatric cancer epidemiology ཐོག་ལ་ཡ། འདི་ག་རེ་ཟེར་དགོས་རེད། དམིགས་བསལ་ཉམས་ཞིབ་གནང་ཡ་དང་། ཨ་ནི་2023གི་ལོ་སྨད་ནས་བྱས་ནས་ད་བདུན་ཕྲག་རེ་རེ་ནང་ལ་ཡ་ད་ཕྱག་ཚོད་6ཙམ་ཅིག་ད་ད་ལྟ་ཕ་གིའི་མི་ནི་སོ་ཊ་སེར་བྱེས་ཨ་ནི་ནང་པའི་རིག་གཞུང་བསྟི་གནས་ཁང་རྒན་གྱི་མདུན་ནས་ད་ག་རེ་ཟེར་དགོས་རེད། ནང་ཆོས་དང་ད་རྒྱལ་རབས་ལ་སོགས་པ་ང་རང་ཚོ་གི་རྩ་ཆེའི་རིག་གཞུང་དང་འདི་གའི་སྐོར་ལ་ཡ་ཁོ་རང་སློབ་སྦྱོང་ཞུས་བྱས་འོ་དེ་འདྲས་རེད་ཤག་ལགས་རེད་བ། བྱས་ནས་ད་ངས་ངོ་སྤྲོད་མདོར་བསྡུས་འདི་ཙམ་བྱས། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། ད་འབུམ་རམས་པའི་སློབ་མ་བསྟན་འཛིན་དབྱངས་ཅན་ལགས་ལ་ཡ་གཏམ་བཤད་གནང་རོགས་གནང་ཟེར། སྐར་མ་14ཟིན་དུས་སྒང་ལ་ཡ་ངས་ཀྱི་ལན་ཞིག་ཕུལ་གི། ཨ་ནི་དེ་ནས་སྐར་མ་1ནང་མཇུག་བསྡུ་གནང་ཡ་དང་། ཨ་ནི་འདི་ངས་ནི་ངས་གན་ཚང་མ་ཞིག་ཤོད་ཅིག་ང་ཁ་སང་ཡིབ་དྲག་ཐེབས་པ་འདྲ་བྱས་ཏེ་དཔེ་ཆམ་པ་བརྒྱབ་སྟེ་བྱས། ཨ་ནི་ང་རའི་གི་དོན་དུ་འཛིན་སྐྱོང་ཚང་མ་ཞུས་ཚར་ན་དགོངས་པ་ཞུས་ཆོག་ཅེས་ཟེར་བ་འདི་ཞུས་ཆོག་ཞིང་། ལགས་སོ། ད་བསྟན་འཛིན་དབྱངས་ཅན་ལགས་འདི་གནང་རོགས་གནང་། བསྟན་འཛིན་རྡོ་རྗེ་ལགས་ངོ་སྤྲོད་གནང་དེ་ལ་ཐུགས་རྗེ་གནང་། ཨ་ནི་དང་པོ་དེ་ང་མཆོད་བརྗོད་འདི་འགོ་བཙུགས་ཀྱི་ཡིན། ཨ་ནི་གང་གི་ཐུགས་བརྩེ་ངན་སོང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཨ་ནི་ཐོག་མ་དེ་ལ་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་བོད་སྐད་གཙང་མ་གི་ཐབས་ཤེས་བྱེད་ཀྱི་ཡིན། རྒྱུན་དུ་ནས་ཁག་པོ་འགྲོ་བཞིན་འདུག་ཡིན་ནའི་ངས་ཀྱི་དེ་རིང་ཐབས་ཤེས་100%བྱེད་ཀྱི་ཡིན་ད། ཨ་ནི་ད་དེ་རིང་གི་བརྗོད་གཞི་འདི་རུ་ངེད་ཀྱི་སྡེ་ཚན་གཉིས་ཀྱི་ཐོག་ནས་ནི་ཞུ་གི་ཡིན། དང་པོ་དེ་ལ་བླ་མའི་གི་ཁྱད་ཆོས་དང་། གཉིས་པ་དེ་ལ་ནི་སློབ་མའི་གི་བླ་མ་ལ་བསྟེན་ཚུལ། ད་ང་ཚོའི་གི་མི་ཚེ་ནང་ལ་ད་ཆོས་སྦྱང་གི་ཡིན་ན་རེད། དེང་དུས་ཀྱི་སློབ་སྦྱོང་ར་ད་མཐོ་སློབ་དང་ད་ག་ནང་བཞིན་གྱི་སློབ་གྲྭ་ག་འདྲས་ཅིག་ལ་འགྲོ་གི་ཡོད་ན་རེད། ད་ག་ནང་བཞིན་གྱི་སྒྱུ་རྩལ་ཅིག་སྦྱང་གི་ཡོད་ན་རེད་བ། ང་ཚོ་དགེ་རྒན་ཅིག་ལ་བསྟེན་དགོས་ཀྱི་ཡོད་རེད་བ། ད་དེ་ལ་བླ་མ་ལབ་དུས་ར་ད་སོ་སོའི་གི་དབང་ལུང་གནང་མཁན་དང་ཨ་ནི་སློབ་ཁྲིད་བྱེད་མཁན་ཅིག་ལ་གོ་གི་ཡོད་རེད་དེ། ཡིན་ནའི་སྤྱིར་བཏང་ནས་ད་བླ་མ་ལབ་དུས་རྣམ་པ་ཚོ་མཁྱེན་ལ། བླ་མ་དེ་ད་ང་ཚོ་དེང་སང་དྲ་ལམ་བརྒྱུད་ནས་དགེ་རྒན་ཡོད་རེད་རོ། ཡིན་གཅིག་མིན་གཅིག་གཏོང་ས་ལ་གོ་གི་ཡོད་མ་རེད། བྱས་ཙང་ད་བླ་མ་དེ་སོ་སོའི་གི་དབང་ལུང་གནང་མཁན་དང་སློབ་ཁྲིད་བྱེད་མཁན་ཅིག་ལ་གོ་གི་ཡོད་རེད། ཨ་ནི་སོ་སོའི་ད་བླ་མ་ཅིག་ལ་བསྟེན་དུས་བླ་མ་དེ་ལ་ད་ཁྱད་ཆོས་ག་འདྲའི་འདྲ་བོ་ཅིག་ཚང་དགོས་ཀྱི་ཡོད་རེད་ཞུ་བ་ཡིན་ན། ཨ་ནི་ང་ཚོའི་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དངོས་ཞེས་པའི་ད་ས་བཅད་འདིའི་སྐབས་ལ། ཨ་ནི་ང་ཚོའི་ལམ་རིམ་ཀློག་དེབ་དེ་ལ་ནི་རྗེ་བཙུན་བྱམས་པ་མགོན་པོས་ཀྱིས་བརྩམས་པའི་ཨ་ནི་མདོ་སྡེ་རྒྱན་ལ་ནི་གཞུང་དེ་ལ་ནི་ག་རེ་ཞུ་ཡོད་ལབ་ན་ཚིགས་བཅད་ཅིག་ཞུ་གི་ཡིན། ཨ་ནི་བཤེས་གཉེན་དུལ་བ་ཞི་བར་ངེས་ཞི་བ། ཡོན་ཏན་ལྷག་པར་བརྩོན་བྱེད་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁྱེན་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། དེ་ལ་ཨ་ནི་བླ་མ་ལ་ཚང་ཡས་ཀྱི་ད་ཁྱད་ཆོས་10དེ་འདུག་སེ་ཅིག་བསྡུས་ཡོད་རེད་བ། ད་དེ་ངེད་ཀྱིས་རེ་རེ་བྱས་ནས་ཞུ་གི་ཡིན། དང་པོ་དེ་ལ་ཨ་ནི་སོ་སོ་གི་བླ་མ་ལ་ཁྱད་ཆོས་ག་འདྲ་རུ་ཚང་དགོས་ཀྱི་ཡོད་ལབ་ན། ད་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱེད་མཁན་ཅིག་རེད་བ། ད་ཚུལ་ཁྲིམས་ཀྱི་བསླབ་པ་ད་ཞི་ཞིང་དུལ་བ་ལབ་དུས་ད་ག་འདྲ་རུ་ལ་གོ་དགོས་ལབ་ན། ད་ཚུལ་ཁྲིམས་འདི་རྣམ་པར་དག་པ་ཅིག་རེད་བ། སྲུང་བ་བྱེད་མཁན་གྱི་ད་མི་དེ་འདྲའི་ཅིག་ལ་ནི་ཞི་ཞིང་དུལ་བ་ལབ་ཀྱི་རེད་བ། ད་ང་ཚོའི་གི་མི་དགེ་བ་10ཡོད་རེད་བ། ད་ལུས་ངག་ཡིད་གསུམ་གྱི་སྒོ་ནས་མི་དགེ་བ་སྤང་མཁན་ཅིག་ འདི་འདྲ་ཅིག་ལ་ནི་རྒྱུད་དུལ་བ་ལབ་ནས་གང་ཟག་འདི་འདྲ་ཅིག་ལ་ང་ཚོ་གིས་རྒྱུད་དུལ་བ་ལབ་ནས་ཞུ་གི་རེད། བྱས་ཙང་ཐོག་མ་དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་རྒྱུད་དུལ་བ་བྱེད་རོགས། ཨ་ནི་ཁྱད་ཆོས་གཉིས་པ་འདི་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་བྱེད་པས་ནི་ཉོན་མོངས་ཞི་བ། ད་ཏིང་ངེ་འཛིན་ལབ་དུས་ང་ཚོ་ནམ་རྒྱུན་སྒོམ་རྒྱག་ཡ་དེ་རེད་བ། ད་ཞི་གནས་ཀྱི་སྒོམ་ལ་སོགས་པ་ད་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་དེ་ལ་བྱེད་པ་ལ་བརྟེན་ནས་ཨ་ནི་ང་ཚོ་ཉོན་མོངས་དུག་གསུམ་ཡོད་རེད་བ། ད་འདོད་ཆགས་ཞེ་སྡང་གཏི་མུག་འདི་ཞི་བ་འགྱུར་རེད་བ། མེད་པ་ཆགས་ཀྱི་རེད་བ། འདི་འདྲ་ཅིག་ལ་ད་གཉིས་པ་དེ་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་བྱེད་མཁན་རེད་བ། གསུམ་པ་དེ་ལ་ཨ་ནི་ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱས་པས་ཉོན་མོངས་ཉེ་བར་ཞི་བ། ད་ཤེས་རབ་ཀྱི་བསླབ་པ་ལབ་དུས་སོ་སོའི་གི་ད་ཤེས་རབ་ར་རྣམ་དཔྱོད་བེད་སྤྱོད་བཏང་ནས་ད་གང་ཡིན་པ་དེ་ལ་ཡིན་པ་ལབ་ཡ་ད་གང་མ་ཡིན་པ་དེ་ལ་མ་ཡིན་པའི་ད་དབྱེ་འབྱེད་བྱེད་ཐུབ་མཁན་ཅིག་ར། སོ་སོའི་གི་ད་ཤེས་བྱ་ཡོན་ཏན་འདི་ལ་ར་དཔྱད་ཞིབ་བྱས་ནས་ར་ཞིབ་ཕྲ་ཐོག་ནས་ནི་དཔྱད་ཞིབ་ཅིག་བརྟག་དཔྱད་བྱས་ནས་ར། འདི་ལ་ནི་ད་ང་ཚོ་སྟོང་པ་ཉིད་དང་མི་རྟག་པ་དང་བདག་མེད་པ་ལ་སོགས་པ་དེ་ཚོ་ལ་ནི་ག་ལབ་ཉམས་ལེན་བྱས་ནས་ར། འདི་ལ་ཉོན་མོངས་ཉེ་བར་ཞི་བ། ཉེ་བར་ཞི་བ་ག་ཅི་ནས་གསུང་དགོས་ལབ་ན་ད། ཏིང་ངེ་འཛིན་གྱི་ད་བསླབ་པ་འདི་ལ་ཉམས་ལེན་བྱས་ན་ང་ཚོ་ཉོན་མོངས་འདི་ཉུང་རུ་འགྲོ་གི་ཡོད་རེད་བ། ད་ཤེས་རབ་ཀྱི་བསླབ་པ་འདི་ཉམས་ལེན་བྱས་ན་རེད་བ། ལྷག་རེད་བ། ཏིང་ངེ་འཛིན་ལས་ལྷག་ག་ནི་ཞི་བར་འགྱུར་གྱི་ཡོད་རེད་ལབ་ནས་ད་གསུམ་པ་འདི་ད་དང་པོ་ཁྱད་ཆོས་གསུམ་འདི་ད་བསླབ་པ་གསུམ་ཉམས་ལེན་བྱེད་མཁན་ཅིག་རེད་བ། ཉམས་ལེན་བྱས་ནས་སུ་ད་ཉོན་མོངས་ཉེ་བར་ཞི་བ་ཡོང་མཁན་ཅིག་དགོས་ཀྱི་ཡོད་རེད། ད་ཁྱད་ཆོས་བཞི་པ་ནས་10་པ་བར་ད་སྤྱི་བཏང་འདྲ་བོ་ཞིག་ད་རྣམ་པ་ཚོ་མཁྱེན་མཁྱེན་པ་འདྲ་བོ་ཞིག་རེད་ར། ཡིན་ནའི་ངས་ཀྱིས་ད་རེ་རེ་བཞིན་ཞུ་གི་ཡིན། བཞི་པ་དེ་ལ་ཨ་ནི་ལུང་གི་ཡོན་ཏན་གྱིས་ཕྱུག་པའམ་ཐོས་པ་མང་པོ་བྱེད་མྱོང་བ། ད་ལུང་ལབ་དུས་ད་ང་ཚོའི་བླ་མ་ཅིག་ལ་ད་བླ་མ་ཅིག་ད་དཔེ་ཆ་དང་གཞུང་ལ་སོགས་པ་ད་སློབ་སྦྱོང་མང་པོ་བྱེད་ཡོང་མྱོང་མཁན་ཅིག་རེད་བ། སོ་སོ་ཡོན་ཏན་ཕྱུག་པོ་ཡོད་མཁན་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་བ། ཨ་ནི་ལྔ་པ་དེ་ལ་ད་ལུང་ཐོས་པ་ཙམ་མ་ཡིན་པར་དོན་རྟོགས་པ་ལབ་དུས་ད་རྦད་ངས་མེད་པ་བྱས་ར། སོ་སོའི་གི་ད་ལུང་དེ་ཚོ་ལ་ད་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ར་དེ་ཚོ་ལ་བརྟག་དཔྱད་བྱས་ནས་ར་དོན་དག་དེ་ཚོ་ད་དོན་དག་སྙིང་པོ་དེ་ཚོ་ར་རྟོགས་པ་བྱས་ཧ་གོ་བ་བྱས་ཤེས་པ་བྱས་དེ་ཨ་ནི་ཁྱད་ཆོས་ལྔ་པ་དེ་རེད། ད་དྲུག་པ་དེ་ཨ་ནི་སློབ་མ་ལས་ཡོན་ཏན་ལྷག་པ་ད་དེ་མངོན་གསལ་འདྲ་བོ་ཞིག་རེད། ཡིན་ནའི་ད་བླ་མ་མང་པོ་ཞིག་ད་ང་ལ་མངོན་ཤེས་ཡོད་རྟོགས་པ་མཐོན་པོ་ཡོད་ལབ་པ་ཙམ་མ་ཡིན་པར་ར་དངོས་གནས་ཁོ་ར་ད་སློབ་མ་ལས་ཡོན་ཏན་ལྷག་པ་ཡོད་མཁན་ར་ཁྱད་དུ་འཕགས་པ་ཡོད་མཁན་ཅིག་ཨེ་འདྲ་ཞིག་དགོས་ཀྱི་རེད། ཨ་ནི་བདུན་པ་དེ་ཨ་ནི་སྨྲ་མཁས་ལྡན་ནམ་སློབ་ཁྲིད་བྱེད་མཁས་པ་ལབ་དུས་ད་ངའི་གི་བསམ་བློ་ནང་ལོགས་ལ་ད་ཁྱད་ཆོས་དེ་གལ་ཆེ་ཤོས་འདྲ་བོ་ཞིག་མཐོང་གི་འདུག་ར། ད་ཁྱད་ཆོས་དེ་ད་ཆ་རྐྱེན་རང་རེད། ཁྱད་ཆོས་མ་རེད། ཆ་རྐྱེན་ད་འདི་ད་ཚང་དགོས་ཡས་རང་རེད་འདྲ་བོ་བསམ་གི་འདུག་ད་གང་ཡིན་ཞུ་བ་ན་ད་འདི་ང་རང་གི་མི་ཚེ་ལ་ཡང་ང་ཐད་ཀར་འབྲེལ་བ་ཡོང་གི་འདུག་ར། ངེད་ཀྱི་སློབ་སྦྱོང་དང་ད་ཡང་ད་བར་དུ་ད་སོ་སོ་འབུམ་རམས་པ་སློབ་སྦྱོང་བྱེད་པའི་སྐབས་ལ་དགེ་རྒན་གདམ་དགོས་རེད་བ། ངེད་ཀྱི་དགེ་རྒན་གདམ་དགོས་ཀྱི་རེད། དགེ་རྒན་གྱིས་ང་སློབ་ཕྲུག་ལེན་དགོས་ཀྱི་ཡོད་རེད་བ། དེ་དུས་ཕར་ཚུར་ད་དཔྱད་པ་ག་འདྲ་འདྲ་བོ་ཞིག་བྱེད་ཀྱི་ཡོད། ང་ཚོ་སློབ་ཕྲུག་ཅིག་ངོས་ནས་དཔྱད་པ་ག་འདྲ་འདྲ་བོ་ཞིག་བྱེད་ཀྱི་ཡོད་རེད་ཞུ་བ་ཡིན་ན། ད་དགེ་རྒན་འདྲ་བོ་དེ་རུ་བླ་མ་འདྲ་བོ་དེ་སོ་སོའི་སེམས་ནང་ལོགས་ད་སོ་སོའི་བློ་ནང་ལོགས་ལ་ཡོན་ཏན་ཡོད་རེད་བ། ཡོན་ཏན་ཁྱད་དུ་འཕགས་པ་ཡོད་ན་སོ་སོའི་ཡོན་ཏན་དེ་ཤེས་བྱ་དེ་གང་ཟག་ཕ་རོལ་པོ་གང་ཟག་དེ་ལ་རེད་བ་སོ་སོ་བསྒྱུར་མ་ཐུབ་ན་ཕར་ཕྱོགས་དེ་གོ་རྟོགས་འཕྲོད་པ་ཅིག་མ་ཡོང་ན་སོ་སོའི་ཡོན་ཏན་དེ་ལ་ཡོན་ཏན་འདི་ག་ཅིག་ད་ནུས་པ་འདྲ་བོ་དེ་བརླག་གི་ཡོད་རེད། ཡོན་ཏན་ལས་དེ་ང་ཚོའི་གི་སློབ་སྦྱོང་དེ་མི་ལ་ཕན་ཐོགས་ཡ་རེད་བ། ད་བྱུང་ན་སེམས་ཅན་ཐམས་ཅད་ད་འགྲོ་བ་སེམས་ཅན་ཐམས་ཅད་རེད་བ། ཡིན་ནའི་ད་ཆུང་ཙག་བསམ་བཏང་ན་མི་ལ་ཕན་ཐོགས་ཡ་རེད་བ། སེམས་ཅན་ལ་ཕན་ཐོགས་ཡ་རེད་བ། བྱས་ཙང་སོ་སོའི་གི་ཡོན་ཏན་དེ་ཕ་རོལ་པོའི་གང་ཟག་དེ་ལ་རེད་བ། ད་སོ་སོའི་བཤད་མཁས་པོའི་སྒོ་ནས་ད་སོ་སོའི་གི་སྨྲ་མཁས་ལྡན་པ་ལབ་དུས་བཤད་མཁས་པོ་ལབ་དགོས་ར། བཤད་མཁས་པོ་གི་ཐོག་ནས་ནི་སློབ་ཁྲིད་བྱེད་ཐུབ་ན་ད་དེའི་ཆ་རྐྱེན་འདི་ད་ཁྱད་ཆོས་གལ་ཆེ་ཤོས་འདྲ་བོ་ཅིག་རེད་བསམ་གྱི་འདུག་ངའི་སེམས་ནང་ལོགས་ལ། ང་ཚོ་ཚན་རིག་པ་འདྲ་བོ་ཞིག་ནས་ཚན་རིག་པ་ཞེ་པོ་ཅིག་ག་ལབ་དགོས་རེད་ད། ཡོན་ཏན་ཁྱད་དུ་འཕགས་པ་ཡོད་མཁན་ཚན་རིག་པ་སྙན་གྲགས་ཅན་གྱི་ཚན་རིག་པ་འདྲ་ཡིན་ནའི་ལས་སོ་སོའི་གི་སེམས་ནང་ལོགས་ཡོད་མཁན་རྣམ་དཔྱོད་ཤེས་ཡོན་འདི་ད་མི་དཀྱུས་མ་ད་ཚན་རིག་གི་ཉམས་མྱོང་མེད་མཁན་ཚན་རིག་གི་རྒྱབ་ལྗོངས་མེད་མཁན་ཅིག་ལ་ཕར་ཕྱོགས་མི་དེ་མགོ་ཚོས་པ་ཅིག་དང་གོ་བརྡ་འཕྲོད་པ་ཅིག་བྱུང་གི་མེད་ན་ཨ་ནི་སོ་སོ་སློབ་སྦྱོང་དེ་གི་ར་ད་གོ་ཆོད་ཀྱི་ཡོད་མ་རེད། བྱས་ཙང་ཚན་རིག་པ་དེ་འདྲས་ཅིག་ལ་ང་ཚོས་ཀྱི་ཚན་རིག་པ་ཚད་ལྡན་ཅིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་བརྒྱད་པ་འདི་ད་སློབ་མ་ལ་བརྩེ་བ་དང་ལྡན་པ་ར། ད་དགེ་རྒན་འདྲ་བོ་ཅིག་ཡིན་དུས་ར་ད་བསྙེན་བཀུར་ལ་ད་ལྟོས་པ་མེད་མཁན་ཅིག་ད་བསྙེན་བཀུར་ལབ་ན་ང་ཚོས་ཕལ་སྐད་དུ་ཞུ་ན་ད་འདི་ར་རྔན་པ་འདྲ་བོ་ར་གིཕ་ཊི་ལོ་རེད་ར། བསྙེན་བཀུར་ལ་མ་ལྟོས་པ་ར་ཨ་ནི་ཕྱོགས་ལྷུང་མེད་མཁན། ཨེ་འདྲ་ཅིག་སློབ་མ་ལ་ཤ་ཚ་དང་ཨ་ནི་སྙིང་རྗེ་ཆེན་པོའི་སྒོ་ནས་ཨ་ནི་བརྩེ་བ་ཡོད་མཁན་གྱི་གང་ཟག་ཨེ་འདྲ་རུ་ཞིག་དགོས་ཀྱི་ཡོད་རེད། ཨ་ནི་དགུ་པ་དེ་ལ་སློབ་ཁྲིད་བྱེད་སྐབས་བརྩོན་འགྲུས་དང་ལྡན་པའམ་དཀའ་ལས་རྒྱག་ཐུབ་པ། དེ་འདི་ལྟར་སློབ་ཕྲུག་ལ་ད་སོ་སོ་ཨེ་འདྲ་བརྩེ་བ་ཚོར་བ་ཨེ་འདྲ་རུ་ཞུས་ན། སློབ་ཁྲིད་བྱེད་དུས་དཀའ་ལས་ཆེ་དང་ཆུང་ག་འདྲ་རུ་འཕྲད་པ་ཡིན་ན་དེ་ལ་གདོང་ལེན་བྱེད་ཐུབ་ཀྱི་རེད་བ། དཀའ་ལས་རྒྱག་ཐུབ་ཀྱི་རེད་བ། ཨ་ལས་ངེད་ལ་དཀའ་ལས་དེ་དཀའ་ལས་རུ་ཚོར་གྱི་རེད་བསམ་གྱི་མི་འདུག་སོ་སོ་ཡི་དབྱིངས་ཞུགས་སའི་གི་ལས་ཀ་ཅིག་བྱེད་དུས་དེ་ལ་སོ་སོའི་གི་ད་སེམས་ཤུགས་དང་འདི་ངང་ནས་ལས་ཀ་བྱེད་དུས་དེ་ལ་ནི་དཀའ་ངལ་དེ་ལ་ར་གདོང་ལེན་བྱེད་ལས་སླ་ཡོད་རེད་བསམ་གྱི་འདུག་ཨ་ནི་10་པ་འདི། ཁྱད་ཆོས་10་པ་དེ་ནི་སློབ་ཁྲིད་བྱེད་སྐབས་སྐྱོ་བ་མེད་པར་དགའ་ཚོར་དང་ལྡན་པ། ད་ངས་སྔོན་དུ་ཞུ་བ་ནང་བཞིན་གྱི་རོ། ད་སློབ་ཁྲིད་བྱེད་ལ་དགའ་བོ་ཡོད་མཁན་སྤྲོ་བ་ཆེན་པོའི་ངང་ནས་སློབ་ཁྲིད་གནང་མཁན་རོ། ཨ་ནི་དགེ་རྒན་ཁ་ཤས་མཚམས་མཚམས་ཡོང་གི་འདུག་ད་ཏིས་ཅིག་ཉོབ་སྣང་བྱེད་མཁན་རོ། ད་ཏིས་ཅིག་ལེ་ལོ་ཡོང་གི་འདུག་ཨེ་འདྲས་མེད་མཁན་ཅིག་ལ་ཨ་ནི། ད་བླ་མ་ལ་ནི་ཁྱད་ཆོས་10་པ་དེ་ད་འདི་འདྲ་ཞིག་རེད། བྱས་ཙང་ད་བྱུང་ན་རོ་བ་དགེ་རྒན་ལ་ད་བསྟེན་དུས་ཁྱད་ཆོས་དེ་ཚོ་10་ཚང་ན་ཡག་ཤོས་བྱས་རབ་བྱས་རོ། ཨ་ནི་དེ་མ་བྱུང་ནའི་རོ། ཨ་ནི་སོ་སོའི་སློབ་མ་གི་ངོས་ནས་ཡང་དགེ་རྒན་ལ་བསྟེན་སྟངས་ཅིག་ཡོད་ར། དགེ་རྒན་ལ་ད་སོ་སོ་གི་བསམ་བློ་འཁྱེར་སྟངས་ཅིག་ཡོད་ར། དགེ་རྒན་ལ་ག་འདྲས་གུས་ཞབས་ག་འདྲས་བྱེད་དགོས་ཡོད་མེད། བརྩི་སྟངས་ག་འདྲས་ཡོད་མེད། ད་དེའི་ཐོག་ལ་ནི་ང་སྡེ་ཚན་གཉིས་པ་དེ་ནི་འདི་ཡིན། སློབ་མའི་དགེ་རྒན་བསྟེན་ཚུལ་དེའི་ཐོག་ལ་ཡིན། ད་དཀོན་མཆོག་སྒྲོན་མེ་གི་མདོ་ལས་ཨ་ནི་དད་པ་སྔོན་འགྲོས་མ་ལྟར་བསྐྱེད་པ་དང་། ཡོན་ཏན་ཐམས་ཅད་བསྲུང་ཞིང་སྤེལ་བར་བྱེད། ད་འདི་འདྲ་གསུངས་ཡོད་རེད་བ། ད་འདི་གི་སྙིང་དོན་ག་རེ་རོ་ཞིག་གསུང་གི་ཡོད་ལབ་དུས། སོ་སོའི་དགེ་རྒན་ཅིག་བསྟེན་ཚར་དུས་རེད་བ། དགེ་རྒན་ཅིག་བསྟེན་ཚར་དུས་དགེ་རྒན་དེ་ལ་དད་པ་དང་ཡིད་ཆེས་རེད་བ། སོ་སོ་ཨ་མ་ནང་བཞིན་ཞིག་ཡོང་དགོས་ཀྱི་ཡོད་རེད་རེད་བ། དགེ་རྒན་དེ་ལ་དད་པ་དང་ཡིད་ཆེས་བརྟན་པོ་དེ་ཡོད་ན་རྩེ་གཅིག་ཏུ་ད་དད་པ་ཡང་དག་པ་ཨེ་འདྲ་རོ་ཞིག་བྱུང་ན། ཨ་ནི་དགེ་རྒན་དེ་ཚོ་ནི་ད་ཡོན་ཏན་ད་ཐམས་ཅད་རག་གི་རེད་བ། ཡོན་ཏན་དེ་ཚོ་ནི་དད་པ་དང་ཨ་ནི་ཡིད་ཆེས་བརྟན་པོ་འདི་ལ་བརྟེན་ནས་ཡོན་ཏན་འདི་ཚོ་ཐམས་ཅད་ནི་སྲུང་ཐུབ་ཀྱི་རེད་ར། སོ་སོ་ཐོབ་ཡས་ལས་སླ་བོ་ཡོད་པ་དང་འདི་ནས་འཕེལ་ཡས་ཀྱི་ནི་གོ་སྐབས་འདི་འདྲའི་བཟང་པོ་ཡོང་གི་རེད། བྱས་ཙང་ནི་ད་གང་ལྟར་འདི་གི་ད་སྙིང་དོན་རུ་ག་རེ་ཞུ་བ་ཡིན་ན་ར། སོ་སོའི་སློབ་མ་གཅིག་གི་ར། ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་ར། སོ་སོའི་དགེ་རྒན་འདི་ལ་ཡོན་ཏན་མཐོང་ཡས་ཀྱི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་ར། སྐྱོན་མ་མཐོང་ཡས་ཀྱི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། གལ་སྲིད་ད་སྐྱོན་མཐོང་བ་ཡིན་ན་ད་སྐྱོན་མཐོང་བའི་དབང་དུ་བཏང་ན་མཚམས་མཚམས་ང་ཚོ་ཡོང་གི་རེད་བ། ད་མི་རེད་བ། སྐྱོན་མཐོང་གི་རེད་བ། དེ་དུས་སོ་སོའི་སྣང་བའི་ནང་ལོགས་ལ་ག་རེ་བསམ་དགོས་ལབ་ན་འདི་ང་རང་གི་རྨོངས་དད་ཀྱི་རྐྱེན་གྱིས་རེད། རེད་བ། འདི་ངེད་ཀྱི་རྨོངས་དད་ཀྱི་རྐྱེན་གྱིས་རེད། དགེ་རྒན་རང་ལ་སྐྱོན་དང་འདྲེ་ཁ་ལོ་ད་ནོར་འཁྲུལ་འདྲ་གང་ཡང་ཡོད་མ་རེད། འདི་ང་རང་གི་ད་བསམ་བློ་བཏང་ན་ཆུང་དྲགས་ནས་ང་རང་སྐྱེ་བ་ད་སྐྱེ་བ་ཡག་པོ་མ་བྱུང་བའི་རྐྱེན་གྱིས་རེད་བ། ངེད་ཀྱི་སྐྱོན་མཐོང་གི་རེད་ལབ་ནས་རེད་བ། འདི་དང་པོ་རེད་བ་བཀག་དགོས་ཀྱི་ཡོད་རེད་བ། འདི་བཀག་ཚར་ན་ཨ་ནི་དེའི་རྗེས་ལ་དགེ་རྒན་གྱི་རྩ་ནས་ད་ཡོན་ཏན་རོ་ཞིག་རག་དུས་རེད་བ། དེ་རག་ཡས་ལས་སླ་འདྲ་བོ་དང་ཨ་ནི་འཇིག་རྟེན་ནས་དགེ་རྒན་བཀའ་དྲིན་ཆེན་པོ་ཞེ་པོ་ཞིག་རེད་རེད་བ། དགེ་རྒན་དེ་ཨ་ནི་བྱུང་ན་ད་སངས་རྒྱས་རོ་ཅིག་ང་ཚོ་གི་བརྩི་བཀུར་བྱེད་དགོས་ཀྱི་ཡོད་རེད་བ། གང་ཡིན་ཞུ་ན་ང་ཚོ་སངས་རྒྱས་དངོས་སུ་ཐུག་ཡོད་མ་རེད་བ། མཇལ་ཡོད་མ་རེད་བ། ཡིན་ནའི་ད་སངས་རྒྱས་ནང་བཞིན་མ་བྱུང་ནའི་ད་སངས་རྒྱས་ནང་བཞིན་གྱི་ཨ་ནི་ང་ཚོའི་གི་ད་མོས་གུས་གཙང་མ་དམ་ཚིག་གཙང་མ་འདི་བཞག་ཡ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ཨ་ནི་སོ་སོའི་དགེ་རྒན་འདི་ལ་ར་ད་སྐྱོན་འདི་ཀུན་ཟད་པ་དང་ར་ཡོན་ཏན་ཀུན་ལྡན་ཅིག་ལ་ནི་ང་ཚོ་གི་ངོས་འཛིན་བྱེད་དགོས་ཀྱི་རེད། ཨ་ནི་ཀུན་སློང་དེ་འདྲའི་གཙང་མ་འདི་འཁྱེར་ནས་ཨ་ནི་སྒོ་ནས་ང་ཚོ་གི་དགེ་རྒན་ལ་འདུག་སེ་བསྟེན་དགོས་ཀྱི་ཡོད་རེད། ཨ་ནི་ད་དགེ་རྒན་གྱི་ཁྱད་ཆོས་འདི་ཚོ་ཚང་མ་ཚང་བ་བྱས། སློབ་མ་གིས་ད་དགེ་རྒན་ལ་འདུག་སེ་བསྟེན་ཚུལ་དེ་ཚང་མ་འགྲིག་པའི་ཐོག་ནས་བྱུང་ན། ཨ་ནི་འདི་ག་འདྲའི་རོ་ཞིག་ཆགས་ཀྱི་རེད་ཞུ་བ་ཡིན་ན། ཨ་ནི་བྱིའུ་གཅིག་གི་ར་བྱ་རོ་གཅིག་གི་ད་གཤོག་པ་གཉིས་ཀ་ར་ཚང་བསྡད་པ་ཅིག་ར། ཨེ་འདྲའི་རོ་ཞིག་ལ་ནི་བྱིའུ་དེ་འཕུར་དུས་ཨ་ནི་དཀའ་ཚེགས་ཉུང་བ་ཡོད་ར། དཀའ་ལས་ཉུང་བ་ཡོད་ར། ཨེ་འདྲའི་རོ་ཞིག་ལ་ནི་ཡོང་གི་འདུག་བྱས་ཙང་ཨ་ནི་མཇུག་ཅིག་བསྡུ་བ་ཡིན་ན། དང་པོ་དེ་ལ་བླ་མ་དེ་ལ་ཁྱད་ཆོས་ཚང་ཡས་10་ཡོང་དགོས་པ་བྱས། ཨ་ནི་10་ཀ་མ་ཚང་བ་ཡོང་སྲིད་རོ། དེ་ཡོང་བའི་སྐབས་དེ་ལ་སོ་སོའི་སློབ་མ་གིས་རོ། དེ་བླ་མ་ལ་བསྟེན་ཚུལ་དེ་ཨ་ནི་ག་ལོར་ད་ཀུན་སློང་གཙང་མ་བྱས། དམ་ཚིག་གཙང་མ་གི་སྒོ་ནས་ཨ་ནི་བསྟེན་དགོས་ཀྱི་ཡོད་རེད། ཨ་ནི་སྐྱོན་མེད་པ་དང་ར་ཡོན་ཏན་ད་ཀུན་ལྡན་གྱི་ཐོག་ནས་ནི་འདུ་ཤེས་གཙང་མ་དེ་འདྲའི་མོས་གུས་གཙང་མ་འདུག་སེ་འཁྱེར་དགོས་ཀྱི་ཡོད་རེད་ལབ་ནས་ནི་འདུག་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ལ་ང་ནི་བསྔོ་བ་ཅིག་ཞུ་ཆོག་པ་ཞིག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་མཉམ་མེད་ཤཱཀྱའི་རྒྱལ་པོ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ལགས་སོ། ཐུགས་རྗེ་གནང་། དེ་ཙམ་ཡིན། ལགས་ལགས་སོ། གསན་གྱི་འདུག་ང་ལྷན་རྒྱས་ཚོ། ཨོ་ད་དངོས་གནས་དྲང་གནས་དེ་འབུམ་རམས་པའི་སློབ་མ་བསྟན་འཛིན་དབྱངས་ཅན་ལགས་ནས་མི་ཞེ་དྲག་ཐུགས་ཁུར་ཆེ་བཞེས་གནང་བྱས། ད་བརྗོད་བྱ་འདི་ཟབ་ཞིང་སྤྲོས་བྲལ་ཞེ་པོ་རེད་བ། ད་བཤེས་གཉེན་བསྟེན་ཚུལ་ཟེར་དེ་ལས་སླ་པོ་ད་ཡོད་མ་རེད་བ། ཡིན་ནའི་མི་དེ་མི་གང་དྲག་དྲག་ལ་གསུངས་ཟེར་བ། ད་མདོ་སྡེ་རྒྱན་ནས་མི་བཤེས་གཉེན་གྱི་ཡོན་ཏན་བཅུ་དེ་མར་དྲངས་ཟེར་བ། བྱས་ཙང་ད་ཁོ་རང་གིས་སྐར་མ་12་དང་སྐར་ཆ་21་མ་གཞི་བེད་སྤྱོད་གནང་མ་སོང་རེད་བ། དེ་ང་ཚོ་དུས་ཚོད་ཏོག་ཙམ་འདུག་ཨ། ད་དྲི་བ་དྲིས་ལན་ཞུ་ཡ་དེ་བྱས། བྱས་ཙང་དྲི་བ་གནང་མཁན་ཡོད་ན། དྲི་བ་རང་གནང་རོགས་གནང་རེད་བ། ཡང་ཅིག་བསམ་ཚུལ་རོབ་འདི་འདྲ་གསུངས་བྱས་མ་ཞུ་རོགས་གནང་རེད་བ། ཐད་ཀར་དྲི་བ་དང་ཨ་ནི་བསྟན་འཛིན་དབྱངས་ཅན་ལགས་ཀྱིས་དེར་ཡར་ལན་སྐྱོན་རོགས་གནང་ཞུ་ཡ་ཡིན་ད། དྲ་ཐོག་ནས་དྲི་བ་ཡོད་ན། ལགས་སོ། རྒན་ལགས། རྒན་བསྟན་འཛིན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། དེ་ནས་བུ་མོ་བསྟན་འཛིན་དབྱངས་ཅན་ལགས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་གནང་། ནས་ད་ལྟ་ཨ་ནི་མདོ་སྡེ་རྒྱན་གྱི་བཤེས་གཉེན་ཆེས་བཅུད་དང་ལྡན་པ་དེའི་སྐོར་ལ་མར་འགྲེལ་བཤད་རེ་རེ་བཞིན་དུ་ཞིབ་ཚགས་པོ་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ། ཞུ་ཡ་གཅིག་དང་ང་ལ་དྲི་བ་གཅིག་ཡོད། ད་དེང་སང་ང་ཚོ་རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད། དངོས་ཡོད་གནས་ཚུལ་ལ་ཡོད་དེ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་དགེ་རྒན་དང་པོ་དེ་ཕ་མ་རེད། ཕ་མ་ཡིན་དུས་སྐབས་སུ་ལ་དགེ་བའི་བཤེས་གཉེན་ལ་ཆེས་བཅུད་དང་ལྡན་པ་དགོས་པ་ནང་བཞིན་གྱི་ཕ་མ་ལ་ཡང་ཕ་མ་བཟང་པོ་ཅིག་བྱས་པ་ཡིན་ན་དེ་འདྲའི་གི་ཆེས་བཅུད་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད་པས། གང་ཡིན་ཟེར་ན་ཨ་ནི་བུ་ཕྲུག་ལ་ད་ཡོན་ཏན་སློབ་མཁན་གྱི་དགེ་རྒན་དང་པོ་དེ་ཕ་མ་ཆགས་ཀྱི་ཡོད་པ་ཡིན་ཙང་ནི་ཕ་མ་ཚོའི་ངོས་ནས་ལ་དེ་འདྲའི་ཆེས་བཅུད་དང་ལྡན་པ་དེ་ལ་ཨ་ནི་གལ་ཆེན་པོ་བརྩི་དགོས་ཡ་འདུག་སློབ་སྦྱོང་བྱེད་དགོས་ཡ་འདུག་སོ་སོ་རང་ངོས་ནས་ལ་བུ་ཕྲུག་དེ་ཚོ་ལ་འོ་ད་ལྟ་ཆེས་བཅུད་དང་ལྡན་པའི་སྒོ་ནས་ལ་ཨ་ནི་ག་རེ་ཟེར་དགོས་རེད། ལམ་སྟོན་གནང་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་པས། འོ་དྲི་བ་དེ་ཡིན། ཐུགས་རྗེ་གནང་། ཨོ་དགེ་བཤེས་ལགས་བཀའ་དྲིན་ཆེ་གནང་། དགེ་བཤེས་ལགས་ཀྱིས་དེ་ད་མི་ཁྱེད་རང་ལ་ཡ་ག་རེ་ཟེར་ཡི་རང་དང་ད་དྲི་བ་སྙིང་རྗེ་མོ་ཞིག་ཕུལ་སོང་བ། ཨོ་ད་འདི་ལན་ཞིག་སྐྱོན་རོགས་གནང་རེད་བ། ཁྱེད་རང་རང་གི་བསམ་ཚུལ་ཡིན་ནའི་རེད་བ། དགེ་བཤེས་ལགས་ངས་གསལ་བཤད་ཞིག་གནང་ན་དེ་ག་རེ་ཟེར། ངེད་ཀྱི་དྲི་བ་དེ་འདི་འདྲ་འདྲ་ཞིག་རེད། སོ་ང་ཚོའི་ཕ་མ་དེ་ད་དགེ་རྒན་དང་པོ་འདྲ་ཞིག་བརྩི་དགོས་རེད་བ། བྱས་ཙང་ཕ་མ་དེ་ལ་ནི་དགེ་བའི་བཤེས་གཉེན་གྱི་ད་བསྟེན་ཚུལ་དེ་ད་ང་ཚོའི་གི་དགེ་རྒན་བླ་མ་ལ་བསྟེན་ས་གི་བླ་མ་ནང་བཞིན་བྱས་ནས་བྱེད་དགོས་ཀྱི་ཡོད་རེད་ལབ་ནི་རེད། ད་ག་ནང་བཞིན་འགྲོ་གི་རེད། དྲི་བ་ད་ག་རེད། བསྟན་འཛིན་དབྱངས་ཅན་ལགས། ངའི་དྲི་བ་དེ་གཙོ་བོ་དེ་དགེ་རྒན་དེ་ལ་བཤེས་གཉེན་ཆེས་བཅུད་དང་ལྡན་པ་ཅིག་ད་ཞུས་ན་དགོས་ཀྱི་ཡོད་རེད་བ། དགེ་རྒན་ཁོ་རང་གི་ངོས་ནས་ཁྱད་ཆོས་འདྲ་བོ་དེ་ལ་ཆེས་བཅུད་དང་ལྡན་པ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷུན་པ་བརྩེ་ཆེན་ལུང་གིས་ཕྱུག་དེ་ཉིད་རིང་དུ་དུལ་ལ་སྨྲ་མཁས་ལྡན་ཟེར་མཁན་ཆེས་བཅུད་དང་ལྡན་པ་དགོས་པ་ནང་བཞིན་གྱི་སོ་སོ་རང་ཉིད་ཕ་མ་བཟང་པོ་ཅིག་བྱེད་པ་ལ་ཨ་ནི་དེ་འདྲའི་གི་ཆེས་བཅུད་དང་ལྡན་པ་ཅིག་དགོས་ཀྱི་རེད་པས་ཞུས་ན། དགེ་བཤེས་ལགས་དགོངས་པ་མ་ཚོམ། ང་དྲི་བ་ཡག་པོ་མགོ་ཚོམ་མ་སོང་ར། ཡིན་ན་ངས་ལན། འདི་གསུང་དགོས་རེད། དགེ་བཤེས་ལགས་ངས་དེ་ཁྱེད་རང་ཅིག་ལབ་ཐུབ་ལྟ་བུ་རེད་བ། ད་ཁྱེད་རང་གིས་ཆོས་ཀྱི་དགེ་རྒན་གྱི་ཡོན་ཏན་10་བཤད་སོང་ཨ། ད་ཕ་མ་དེ་དགེ་རྒན་དང་པོ་སོང་ཙང་ཕ་མ་དེ་ལ་ཡང་ཡོན་ཏན་10་འདི་གས་དེ་ཚང་དགོས་ཀྱི་རེད་པས། ག་ཚོད་ཚང་དགོས་རེད། འདི་འདྲའི་བསམ་ཚུལ་བཤད་འགྲིག་གོ། ཨོ་ལགས་སེ། ཕ་མ་ལ་རེད་བ། ད་ཕ་མ་ལ་དེ་ང་ཚོའི་གི་དགེ་རྒན་དང་པོ་ལབ་དུས་10་ཚང་བ་ཅིག་ད། དེ་བསླབ་པ་གསུམ་དེ་ང་ཏིས་ཅིག་དོགས་པ་འདུག་སེམས་ནང་ལོགས་ལ། ཕ་མའི་གི་ད་སྙིང་རྗེ། ནང་ཆོས་ད་སྔོན་མ་དགོན་པ་ལ་ཞུགས་མཁན་འདྲ་བོ་ཡིན་ན་ཕ་མ་ཁོ་རང་ལ་ར། ད་སྔོན་མ་དགེ་རྒན་ང་ཚོ་འདྲ་བོ་དགེ་རྒན་རེད། ད་རྒན་ངག་དབང་བསྟན་པ་ལགས་འདྲ་བོ་བྱུང་ཡོད་ན་ཏིས་ཅིག་ལས་སླ་བོ་ཡོང་གི་ར། ད་ང་ཚོ་འདྲ་བོ་ན་ངའི་གི་རྗེས་ལ་ཕྲུ་གུ་འདྲ་བོ་བྱུང་ན་ཨ་ནི་དྲི་བ་འདི་ད་ང་ལ་ཏག་ཏག་འགྲོ་གི་ར། ད་ག་ཞིག་ན་ང་ལ་དགེ་བཤེས་ལགས་རྩ་ནས་སློབ་ཁྲིད་མང་པོ་རག་ཡོད་ར། ད་ཚུལ་ཁྲིམས་བསླབ་པ་ག་འདྲས་སྒོམ་དགོས་ཀྱི་ཡོད་མེད་དང་། ཨ་ནི་ག་རེ་ཟ། ཏིང་ངེ་འཛིན་ག་འདྲས་སྒོམ་ཐུབ་ཀྱི་ཡོད་མེད། བྱས་ཙང་ཕ་མ་ལ་ད་དམིགས་བསལ་གྱི་བསླབ་པ་གསུམ་འདི་གི་སྒོ་ནས་ཨ་ནི་དེ་ཞིག་ང་ལ་ལན་རྒྱག་ཁག་པོ་འདྲ་ཞིག་བྱུང་ཟེར་བ། ཕ་མ་ལ་ད་གཅིག་བྱས་ན་ཚང་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཕ་མ་གིས་ང་ཚོ་ལ་ད་དེ་འཛམ་གླིང་ལ་འདུག་ར། འཛམ་གླིང་ལ་འདུག་ཁྲིད་སླེབས་པ་ཙམ་གྱིས་རེད་བ། འདི་ལ་མང་པོ་ཅིག་ད་ཕ་མ་གིས་སྐྱོང་གི་ཡོད་རེད་བ། སྐྱོང་བའི་སྐབས་དེ་ལ་ད་སློབ་ཚན་མང་པོ་ཅིག་ང་ཚོ་གིས་སྦྱང་དགོས་ར། དེ་ཙམ་གྱིས་ངེད་ཀྱིས་འགྲིག་གི་འདུག་བསམ་གྱི་འདུག་ཆ་རྐྱེན་སྤྱིར་བཏང་ནས་དགེ་རྒན་ཁོ་རང་ལ་ར་དེ་ཁྱད་ཆོས་ཚང་མ་སྤྱིར་བཏང་ཚང་དགོས་ཀྱི་ཡོད་རེད་བསམ་གྱི་མི་འདུག་ཚང་མ་ཡོང་གི་རེད་བསམ་གྱི་མི་འདུག་དེ་ཡོང་སྲིད་ཀྱི་རེད་བསམ་གྱི་མི་འདུག་ད་ཁ་ཤས་ད་བསོད་ནམས་ཀྱི་རྐྱེན་པས་ཡོང་གི་རེད་བ། ཡག་པོ་ད་དགེ་རྒན་ཡག་པོ་ང་ཚོ་ད་མི་ལ་རས་པ་འདྲ་བོ་ཞིག་ན། མར་པ་ལོ་ཙཱ་བ་འདྲ་བོ་ཞིག་དགེ་རྒན་འདྲ་བོ་ཞིག་ཐོབ་ཡོད་རེད་བ། ང་ཚོ་འདྲ་བོ་ཞིག་ན་རྒན་ངག་དབང་བསྟན་པ་ལགས་འདྲ་བོ་ཞིག་ཡོད་རེད་བ། ཡིན་ནའི་དེ་ངེས་པ་ཡོད་རེད་བསམ་གྱི་མི་འདུག་མི་ཚང་མ་ལ་དགེ་རྒན་འདི་ཚང་མ་ཚང་ཡས་དེ་རེད་བ། ད་ཕ་མ་ད་ད་དུང་ཁག་པོ་རེད་བ། ཨ་ལས་དགེ་རྒན་ཁོ་རང་རེད་བ། ཆ་དེ་ཁྱད་ཆོས་ཚང་མ་ཚང་ཡས་དེ་ཁག་པོ་རེད་བསམ་གྱི་འདུག་ཨ་ནི་ཕ་མ་ལ་རེད་བ། དེ་ཅིག་དམིགས་བསལ་ཡོད་རེད་བསམ་གྱི་འདུག་ངས་འདི་རྒན་ལགས་ཀྱིས་དགེ་བཤེས་ལགས་གསུངས་པ་འདི་ཞོར་དུ་མཐུད་བྱས་ན་རེད་བ། འདིའི་ནང་ནས་ཁྱེད་རང་བསམ་པ་ལ་ཡ་ཕ་མ་ལ་ཡ་ཡོན་ཏན་ལྷག་པ་ཟེར་ཟེར་བ། སྤུ་གུ་ཡ་གསོ་སྐྱོང་བྱེད་དུས་སྤུ་གུ་འདི་ལ་ཕ་མ་ལ་ཡ་སྤུ་གུ་གསོ་སྐྱོང་བྱེད་པའི་ཡོན་ཏན་ལྷག་པ་དང་སྤུ་གུ་འདི་ལ་ཡ་བརྩེ་བ་དང་སྤུ་གུ་འདིའི་དོན་དག་ལས་ཀ་བྱེད་དུས་སྒང་ལ་ཡ་ཡུལ་མ་ཤེས་པ་བྱས་སྐྱོ་སྣང་མེད་པ་བྱས་འདི་འདྲས་བྱེད་ཡ་རེད་བ། འདི་འདྲས་ཡོད་ན་མེད་ན། གོ་སོང་། ད་དྲི་བ་ད་ག་རང་འགྲོ་ར། ད་ཕ་མ་ལ་དམིགས་བསལ་གྱི་ཁྱད་ཆོས། དགེ་རྒན་ད་ལྟ་འདི་ཁྱད་ཆོས་10འི་ནང་ནས་རེད་བ། གཅིག་ཟེར་ན་འདི་ཁྱད་ཆོས་གསུམ་འདི་ཡོད་ས་རེད་བས། ཡོན་ཏན་ལྷག་པ་ཟེར་ཅིག་རེད་བ། ཕ་མས་སྤུ་གུ་ཡར་གསོ་སྐྱོང་བྱེད་དགོས་ཡོད་ཙང་ད་སྤུ་གུ་ལས་ཕ་མ་མང་ཧ་གོ་བྱས་ཡ་སྤུ་གུ་གསོ་སྐྱོང་བྱེད་དགོས་རེད་བ། སྤུ་གུ་ལ་སྙིང་བརྩེ་བ་དགོས་ཀྱི་རེད་བ། ད་དགེ་རྒན་གྱིས་དགེ་ཕྲུག་ལ་བརྩེ་བ་ཡོད་པ་ནང་བཞིན་ཕ་མས་བརྩེ་བ་དགོས་ཀྱི་རེད་བ། དེ་ནས་མི་སྒེར་སྐྱོ་སྣང་མ་བྱས་བྱས་སྤུ་གུ་ཡར་གསོ་སྐྱོང་སྒང་ལ་ཡ་གཅིག་པའི་ག་སོ་ཡུལ་རུ་བཤད་ནས་རེད་བ། དེ་བྱས་ཡོད་མ་རེད། སོ་སོའི་སྤུ་གུ་སོ་སོས་ལས་བསྐོས་རེད་བ། འོ་འདི་འདྲས་ཀྱི་ཡང་དེ་ཁྱད་པར་ཞིག་ཡོད་ན་མེད་ན་ཡོན་ཏན་ཤེས་ཡོད་ན། རྒན་ལགས་ད་ངེད་ཀྱི་བསམ་བློ་བཏང་བ་ཡིན་ན་རེད་བ། ད་ཡོན་ཏན་གཞན་པ་བཞི་པ་ནས་བྱས་ནས་10པ་བར་དུ་ཚང་མ་ཕ་མའི་གི་རྒྱུད་ལ་ཡོང་དགོས་ཀྱི་རེད་བསམ་གྱི་འདུག་རེད་བ། ད་རྒན་ལགས་ཀྱིས་ད་དབུ་ཆེ་ན་རྒན་ལགས་རང་གསུངས་སོང་བ། ཚང་མ་ད་ཕ་མའི་གི་སྤུ་གུ་ལ་སྐྱོང་དུས་ཡུལ་མེད་པ་བྱས་ནས་རེད་བ། ད་སོ་སོ་རང་གི་སྤུ་གུ་ཡིན་དུས་དཀའ་ལས་མང་པོ་འཕྲད་ཀྱི་རེད་བ། ཕ་མ་ལ་སྤུ་གུ་སྐྱོང་ཡ་ལས་སླ་པོ་མ་རེད་བ། དཀའ་ལས་མང་པོ་འཕྲད་ཀྱི་རེད། ཡིན་ནའི་དེ་ཚོ་ལ་གདོང་ལེན་བྱས་ནས་རེད་བ། ང་ཚོ་ཕ་མ་འདྲ་བོ་ཞིག་ན་དཀའ་ལས་མང་པོ་འཕྲད་ཡོད་རེད་དེ། ཡིན་ནའི་དཀའ་ལས་ཚང་མ་ང་ཚོ་སྤུ་གུའི་འཁྲིས་ལ་དེ་ཁ་ལོ་ད་འདི་འདྲའི་གི་རྣམ་པ་དེ་སྟོན་གྱི་མ་རེད་བ། དཀའ་ལས་ཁོ་རང་ཚོ་དཀའ་ངལ་ག་རེ་མྱངས་པ་དེ་ཕྱི་ལ་བྱས། ང་ཚོ་སྤུ་གུའི་འཁྲིས་ལ་ད་གང་བྱས་གང་སྐྱིད་སྐྱིད་རེད་བ། གང་བྱས་སྤུ་གུ་འདི་ཚོ་སོ་སོ་ག་ཚོད་སེམས་པ་སྐྱིད་པོ་ཡོད་ན་ཡོན་ཏན་བཤད་ལས་ལྷག་ཡོད་རེད་བ། ང་ཚོའི་སློབ་གྲྭ་འདི་བ་ལས་དགེ་རྒན་ཏིས་སྤུ་གུ་མཉམ་དུ་འཆམ་པོ་ཡོད་ན། དགེ་རྒན་འདི་ཞེད་སྣང་ཚ་པོ་མེད། ཏིས་འཆམ་པ་ཁ་འཆམ་པ་བཤད་མཁས་པ་དེ་འདྲ་ཡོད་ན། དགེ་རྒན་འདི་ཚོ་དང་ང་ཚོ་སློབ་ཚན་འདི་ཚོ་ཏིས་སྦྱང་ལས་ལྷག་འདུག་བཤད་ལས་ལྷག་བྱས་ནི་རྒྱུགས་འབྲས་འདི་ཚོ་ཡག་ག་འདྲ་ཐོན་གྱི་འདུག་བྱས་ཙང་ཕ་མ་ལ་ད་འདི་ཚོ་སློབ་མ་ཡོན་ཏན་ལྷག་པ་འདི་ད་ཡོང་ཡ་ཡིན་པ་ར། བྱིས་པ་གཅིག་ལས་ཕ་མ་ཡོན་ཏན་ལྷག་ཡོང་གི་རེད་བ། ཡིན་ནའི་ས་སྐྱ་ལེགས་བཤད་ནང་ལོགས་ལ་ཡང་ཡོད་རེད་བ། ང་ཚོ་གི་བྱིས་པ་ལས་ཀྱང་ང་ཚོའི་སློབ་སྦྱོང་ལེན་ཡ་ཡོད་རེད་ཟེར་ནས། ཕ་མ་མང་པོ་ཅིག་ངའི་ཕ་མ་འདྲ་བོ་ཞིག་ན་ད་འདི་ལ་སྤོབས་པ་དམིགས་བསལ་ཆེན་པོ་འདི་གང་གནང་གི་མ་རེད། ང་ཚོ་རྩ་ནས་གཅིག་གསར་པ་ཤེས་ཡས་འདུག་ན་གསར་པ་ཤེས་ཀྱི་འདུག་ལབ་ནས་ངོས་ལེན་གནང་གི་རེད། འདི་ལ་སྤོབས་པ་ཞུམ་དགོས་ཡས་དང་སྤུ་གུ་རྩ་ནས་ཤེས་ཀྱི་འདུག་ལབ་ནས་གཅིག་གསར་པ་ཤེས་ཀྱི་འདུག་ལབ་འདི་ལ་དགའ་སྣང་གནང་གི་རེད་བ། བྱས་ཙང་ཕ་མ་ལ་ཁྱད་ཆོས་ད་དེ་ལས་མང་ང་ད་ཚང་དགོས་ཡོད་རེད། ཡིན་ནའི་ལའོ་ལས་འདི་འདྲ་བོ་ཞིག་ངོ་མ་ཚོ་ཡག་པོ་འདྲ་བྱུང་མ་སོང་། ན་ཡག་པོ་བྱུང་སོང་། ཡག་པོ་བྱུང་སོང་། ཁྱེད་རང་བསམ་ཚུལ་ཡག་པོ་བཤད་སོང་ཨ། ད་གཞན་པ་དེ་དྲི་བ་གནང་ཡ་ཡོད་ན་བརྗོད་གཞི་དེ་འདི་རེད། ད་བཤེས་གཉེན་བསྟེན་ཚུལ་སྐོར་ཡིན་ས་དེ་དང་འབྲེལ་བའི་གི་དྲི་བ་ཞིག་གནང་དགོས་ད་རུ་མ། ཨོ་ངས་འདི་དྲི་བ་ཅིག་ཞུ་ཆོག་ཨོ་ཟི་རྒན་གནང་རོགས། ཨོ་ཨ་ནི་རྣམ་པ་ཚོ་ཚང་མ་ལ་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་འདི་བསྟན་འཛིན་དབྱངས་ཅན་ལགས་ལ་དྲི་བ་ཞུ་ཡ་དེ། ད་ད་ལྟ་ང་ཚོ་སྲོལ་རྒྱུན་གྱི་ད་ད་ལྟ་བཤེས་གཉེན་བསྟེན་ཚུལ་ད་ལྟ་དེ་མདོ་སྡེ་རྒྱན་དེ་དེ་གསུང་གི་ཡོད་ལ། ཨ་ནི་ད་ད་ལྟ་དེང་དུས་ད་མོ་རང་ད་ལྟ་དེ་འབུམ་རམས་པ་ཐོག་ཞིག་སློབ་སྦྱོང་གནང་མཁན་རེད་དོ། ཨ་ནི་དེང་དུས་ཀྱི་དགེ་རྒན་གྱི་ཐོག་ནས་ཡང་ཅིག་སློབ་ཁྲིད་བྱེད་སྟངས་རེད། ཚང་མ་ཐོག་ནས་ད་ལྟ་ད་སྤྱིར་བཏང་ད་འདི་ད་ཁོ་ནང་ཆོས་ཀྱི་བར་གཏིང་ཟབ་པོ་ག་ལ་འགྲོ་གི་ཡོད་རེད། ཡང་ཅིག་དེང་དུས་ཀྱི་དགེ་རྒན་ཅིག་གི་ཐོག་ནས་ཡང་འདི་གི་ཡོན་ཏན་དེ་གི་ཐོག་ནས་མ་ཅིག་སློབ་མ་ལ་སློབ་ཁྲིད་བྱེད་ཅིག་ཡོང་གི་ཡོད་ན་ཟེར། ད་ད་ལྟ་ད་སློབ་རྦད་དེ་མང་པོ་ཞུ་ལོ་མང་པོ་སློབ་སྦྱོང་བྱས་ཚར་བ། ད་ཅིག་ཨ་ནི་དེང་དུས་ཀྱི་སློབ་སྦྱོང་གི་ར་བ་ནང་ནས་ཨ་ནི་འདི་འདྲའི་གི་ཡོན་ཏན་ཚང་མཁན་ཅིག་ཡོང་གི་ཡོད་ན་མེད་ན་ཟེར་བ་འདི་ཅིག་བཤད། ཨོ་ཀེ་ཐུགས་རྗེ་ཆེ་གནང་། ལགས་སེ། ཨ་ནི་དེང་དུས་ཀྱི་ད་ཤེས་ཡོན་གྱི་དགེ་རྒན་འདྲ་བོ་ཅིག་ལ་ན་ངས་ཆ་རྐྱེན་ ངས་ད་གིན་ཞུ་བ་ནང་བཞིན་རེད་བ། དེ་སྨྲ་མཁས་ལྡན་པ་དང་སློབ་ཁྲིད་བྱེད་མཁས་པོ་དེ་ང་གལ་ཆེ་ཤོས་འདྲ་བོ་ཞིག་མཐོང་གི་འདུག་ངའི་དགེ་རྒན་འདྲ་བོ་ཅིག་ནས་ར། ངའི་དགེ་རྒན་གྱིས་ང་ལ་སློབ་གསོ་དང་ཤོས་འདྲ་བོ་དེ་ང་དེ་གསར་པ་འགོ་བཙུགས་ཚར་སྐབས་ལ། ངའི་རྒན་ལགས་ཀྱིས་ང་ལ་སློབ་གསོ་གལ་ཆེ་ཤོས་ག་རེ་གསུངས་ཞུ་བ་ཡིན་ན། ཁྱེད་རང་ཚན་རིག་སྦྱང་གི་ཡོད་རེད་ཟེར་བ། ཁྱེད་རང་ཉམས་ཞིབ་པ་ཅིག་རེད། མ་འོངས་པ་ལ་ཁྱེད་རང་འདི་ནས་ཐོན་ཚར་བའི་རྗེས་ལ། ད་འགྲོ་བ་ད་མིའི་ཆེད་དུ་ར་ང་ཚོ་གི་ད་ན་ཚ་བཀག་ཡས་དང་ན་ཚ་གི་རྒྱུ་རྐྱེན་བཀག་ཡས་དེ་ཚོ་གི་ལས་ཀ་བྱེད་དུས། ཁྱེད་རང་ག་ཚོད་ཡོན་ཏན་ཕྱུག་པོ་ཡོད་མེད་དང་འདི་ལ་དམིགས་བསལ་གྱི་མི་གིས་བརྩི་གི་མ་རེད་ཟེར་ར། ཁྱེད་རང་ཡོན་ཏན་འདི་ར་ག་ཚོད་ཀྱི་མི་དཀྱུས་མ་ཅིག་ལ་ཁྱེད་རང་གིས་ག་འདྲས་བསླབ་ཐུབ་ཀྱི་འདུག་མི་དཀྱུས་མ་ཅིག་ག་འདྲས་ཁྱེད་རང་གིས་མགོ་ཚོས་པ་བཟོ་ཐུབ་ཀྱི་འདུག་འདི་ལ་ནི་ཁྱེད་རང་གིས་ག་ལོར་ད་ཉམས་ཞིབ་པ་འདི་ཚད་དང་ལྡན་པ་ཅིག་ག་འདྲས་ཡོད་པ་འདི་ནས་ནི་ཁྱེད་རང་ལ་མི་གིས་ད་ག་ལོར་ད་དབྱེ་བ་འབྱེད་ཀྱི་རེད། དབྱེ་འབྱེད་བྱེད་ཀྱི་རེད་ལབ་ནས་འདུག་གསུངས་ཟེར་བ། བྱས་ཙང་ཨ་ནི་དེང་དུས་ཀྱི་འདི་ནང་ལོགས་ལ་དམིགས་བསལ་གྱི་ངའི་དགེ་རྒན་ད་དེ་ལ་མི་ནི་སོ་ཊ་གི་དགེ་རྒན་ལ་ངེད་ཀྱི་ད་ཁྱད་ཆོས་དྲུག་པ་འདི་རེད་བ། སློབ་མ་ལས་ཡོན་ཏན་ལྷག་པ། འདི་ལ་རེད་བ། དགེ་རྒན་འདི་ཚོ་དམིགས་བསལ་གྱི་འདི་གནང་གི་མི་འདུག་དགེ་རྒན་ངའི་རྒན་ལགས་མང་པོ་ཅིག་རེད་བ། འདི་ལ་དམིགས་བསལ་གྱི་ངེས་པ་གང་ཡོད་རེད་གསུང་གི་མི་འདུག་ང་ཚོའི་ལས་རེད་བ། སློབ་ཕྲུག་ཁ་ཤས་ང་ཚོ་ལས་མཁས་པ་འདྲ་ཡོང་སྲིད་ཀྱི་རེད། རེད་བ། སློབ་ཕྲུག་ས་ནས་སྦྱང་ཡས་ཀྱི་དེ་འདྲ་གོ་སྐབས་འདྲ་ཡོང་སྲིད་ཀྱི་རེད། ང་ཚོ་ནོར་བ་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་ཁོང་ཚོ་ནོར་ཤག་ལ་ཁོང་ཚོ་ནོར་དུས་ནི་ང་ཚོ་སློབ་ཕྲུག་གིས་ད་རྒན་ལགས་ཁྱེད་རང་ནོར་ཤག་ཨེ་འདྲ་ཡིན་གྱི་རེད་ད་འགྲོ་ཞུ་དུས་ར། དགེ་རྒན་ཕ་ཆོས་དེ་ཕོག་ཆོག་ཆོག་འདྲ་ཕོག་ཡས་དང་སེམས་པ་ཕམ་ཡས་འདྲ་ཡོད་མ་རེད། དགེ་རྒན་ད་དུང་དགའ་སྣང་གནང་གི་རེད། གང་ཡིན་ཞུ་ན་དགེ་རྒན་དེ་ཚོ་ཁོ་རང་ཚོ་གི་སེམས་ནང་ལོགས་ལ་ད་མི་ཚེ་གི་མདུན་ལམ་ར། མི་ཚེ་རྫོགས་རྫོགས་བར་དུ་ད་སློབ་མ་ཅིག་ཡིན་པ་ར། ད་ཨིན་སྐད་དུ་ཞུ་ན་lifelong learner། ཁོ་རང་ཚོས་ད་མི་ཚེ་ཅིག་སྦྱངས་བསྡད་ཡིན་པ་བརྩི་གི་ཡོད་ཙང་ར། ཕ་ཆོས་སློབ་མ་ཅིག་ད་འགོ་བཙུགས་ཚར། འབུམ་རམས་པ་འགོ་བཙུགས་ཚར་རེད། ང་ལས་ཡོན་ཏན་ཉུང་བ་ཡོད་རེད། ང་ལས་ལྷག་ག་ཡོད་མ་རེད། ཡིན་ནའི་ཕ་ཆོས་འདི་གི་གང་ཅི་དོན་དག་ཡོད་རྒྱུ་ཅིག་བཤད་ན་ར། ཁོང་ཚོ་གིས་ངོས་ལེན་བྱེད་ཀྱི་རེད། ལས་སླ་པོ་བྱས་ནས། འདི་ངས་འདི་ཧང་སང་ཡག་པོ་མཐོང་གི་འདུག་འདི་ང་ཚོ་གི་བོད་པའི་གནས་སྟངས་འདྲ་བོ་ཞིག་ལ་དཔེ་བཞག་ན་ཏིས་ཁག་པོ་རེད་བ། དགེ་རྒན། ཨོ་ཐུགས་རྗེ་གནང་། དྲི་བ་དེ་རེད། དགེ་རྒན་ལ་ཏིས་སྐྱོན་བཙུགས་ན་ད་དེ་ཡང་གུས་ཞབས་མ་ཡིན་པ་ལ་བརྩི་སྲིད་ཀྱི་རེད་བ། བྱས་ཙང་ནི་བོད་པའི་གི་གནས་སྟངས་འདི་ལ་ཏིས་ཅིག་བསམ་བློ་བཏང་ཡ་ཞིག་ཆགས་ཀྱི་འདུག་བ། དེང་དུས་ཀྱི་སློབ་སྦྱོང་བྱེད་པའི་སྐབས་ལ་ཨ་ནི་ཅིག་ནོར་འཁྲུལ་འདྲ་བོ་ཞིག་མཐོང་ན་སེམས་ནང་ལོགས་ལ་འདི་མི་འདུག་འཚེར་སྣང་འདྲ་བོ་ཞིག་མི་འདུག་ཁ་ཐུག་ལབ་ཡ་བྱས་ནི་གལ་སྲིད་མེད་པ་ཡིན་ན་དགེ་རྒན་གྱིས་ཕར་ནས་གསུང་གི་རེད་བ། དེ་འདྲ་འདྲ་བོ་ཞིག་ཡག་པོ་བྱུང་སོང་། ད་ཁྱེད་རང་དེ་རིང་བསམ་ཚུལ་འདི་དཔེ་ཕན་ཐོགས་ཆེན་པོ་བཤད་སོང་། ད་ཉམས་མྱོང་འདི་བྱས། ད་དེ་ནས་སྐར་མ་3་ཙམ་ཞིག་འདུག་ད་དྲི་བ་ཐུང་ཐུང་ཞིག་གནང་རོགས་གནང་། གནང་མཁན་ཞིག་ན། ཡིན། ད་ཡང་ན་ང་ད་དེ་ངས་དེ་མཇུག་དེ་ནས་མ་བྱས། ཨོ་རེད་རྒན། ཨོ་རེད་རྒན་གྱིས་གསུངས། རྒན་གསུངས། ངས་བྱས་ལབ་དགོས་ད། ཨོ་དེ་ན་རྒན་གསུངས། རྒན། ཨ་ནི་ད་ཁྱོད་རང་གི་དེ་ལ་མ་འོངས་པ་ལ་ད་ཁྱོད་རང་འབུམ་རམས་པ་ཅིག་དེ་ཡོད་རེད། དེ་ལ་ཨ་ནི་ང་ཚོ་བོད་པའི་གི་དགེ་རྒན་རེད། སློབ་མ་རེད། དེ་ཚོ་ལ་མ་འདང་བའི་གི་ཆ་ཨ་ནི་དེ་ལྟ་མཁན་དེ་ཚོ་ལ་བསླབ་ཡ་ག་རེ་རྒྱག་ཡ་ཡོད་ཅེས་ལབ་ད། དགེ་བཤེས་ལགས། ད་གང་ཅི་དགེ་རྒན་ལ་རེད་བ། དགེ་རྒན་ལ་བསླབ་བྱ། དགེ་རྒན་རེད། སློབ་མ་རེད། ད་གང་ག་ང་ཚོ་ལ་བོད་པ་ལ་དགོས་ཡག་གི་རེད་ཀྱི་ཡོད་རོ། འོ་དེ་ཁྱོད་རང་འདི་ལ་འབུམ་རམས་ཅིག་དེ་བ་ཡིན་ཙང་ང་ཚོ་ལ་དགོས་ཡག་ག་འདུག་དེ་གི་མ་ལབ་ད། ལྟ་མཁན་མང་པོ་ཡོད་རོ་མ་འོངས་པ་ལ། སོ་སོ་ག་རེ་འཆར་སྣང་ཡོད་ན་འགྲིག་ན་འགྲིག་རེད། རྩ་བའི་བཤད་པ་ཡིན་ན་ད་གང་ཅི་ཨ་རི་ལ་འཚར་ལོངས་བྱེད་མཁན་འདྲ་བོ་བྱས་ན་ད་ཁོང་ཚོ་ང་ལས་ལྷག་ག་ཡོད་རེད་བསམ་གྱི་འདུག་ར། ངེད་ཀྱིས་ཕར་བསླབ་བྱ་རྒྱག་ཡ་ཚ་བ་ཚུར་མང་བ་ཤེས་ཡ་ཡོད་རེད་བསམ་གྱི་འདུག་ཁོང་ཚོ་ད་ཨ་རི་གི་འགྲོ་སྟངས་དང་དེ་ཚོ་ཁོང་ཚོ་ཡག་ག་མཁྱེན་གྱི་ར། ཡིན་ནའི་ང་ཚོ་བོད་པ་ལ་དམིགས་བསལ་གྱི་ད་ག་ཚོད་ཀྱི་ང་ཚོ་ལ་ད་སྦྱོང་བརྡར་རག་པ་ཡིན་ནའི་ག་ཚོད་ཀྱི་སློབ་གསོ་རྒྱག་པ་ཡིན་ནའི་ང་ཚོ་མཚམས་སེམས་ནང་ལོགས་ལ་ག་ལོར་ད་ཡ་རབས་བཟང་སྤྱོད་འདི་མཚམས་མཚམས་ཡང་ཕྱི་རྒྱལ་གྱི་འགྲོ་སྟངས་ཕྱི་རྒྱལ་གྱི་ད་ག་ལོར་ད་ས་ཆ་ཅིག་ནང་ལོགས་ལ་ཡང་ཏིས་ཅིག་ཁྱད་མཚར་པོ་ཞིག་འགྲོ་གི་འདུག་ངས་དེ་ཡ་རབས་སྤྱོད་བཟང་དེ་ང་ཚོས་ཀྱི་ད་བེ་ལེན་སི་ལབ་ཀྱི་རེད་བ། དེ་ཏག་ཏག་ཅིག་བཏང་སྙོམས་ག་ལབ་ད་བེ་ལེན་སི་བྱེད་དགོས་ཀྱི་རེད་བསམ་གྱི་འདུག་ར། གང་ཡིན་ཞུ་བ་ན་ང་ཚོས་མཚམས་མཚམས་ཡ་རབས་སྤྱོད་བཟང་ལབ་ཀ་བྱས་ཡིན་ནའི་ཕར་དངོས་དེ་ལ་ནི་ང་ཚོས་ཀྱི་ད་གོ་སྐབས་ཤོར་གྱི་ཡོད་པ་འདྲ་ར། རྗེས་ལུས་ཐེབས་ཀྱི་ཡོད་པ་འདྲ། ད་ སོ་སོའི་གི་ཡ་རབས་སྤྱོད་བཟང་སོ་སོའི་གི་མི་རིགས་ཀྱི་ད་གོམས་གཤིས་དང་རིག་གཞུང་དང་སྐད་ཡིག་དེ་ཚོ་ཧང་སང་ཡ་གལ་ཆེན་པོ་རེད། གཅེས་འཛིན་བྱེད་གལ་ཆེན་པོ་རེད་རེད་བ། སོ་སོ་གི་ངོ་བོ་རེད་བ། ཡིན་ནའི་སོ་སོ་གི་ངོ་བོ་དེ་ལ་ཧོན་རུ་ཤི་ཐོར་རེད་བ། ཡིན་ནའི་གོ་ས་དེ་ལ་ཆེ་ན་རེད་བ། ཨ་ནི་སོ་སོ་གི་གོ་སྐབས་བརླག་ཡ་ལ་སོགས་པ་ཨ་ནི་རྗེས་ལུས་ཐེབས་འགྲོ་འདྲ་ཡོང་གི་འདུག་བ། བྱས་ཙང་འདི་ལ་ང་ཚོས་ཀྱི་ད་བོད་པ་གི་སློབ་ཕྲུག་དེ་ཚོ་ཏིས་ཅིག་དམིགས་བསལ་གྱི་རྒྱ་གར་ནས་སླེབས་མཁན་ད་ང་ཚོ་འགྲོ་གི་འདྲ་ཡོད་རེད་བ། ཕ་ཡུལ་རྒྱ་གར་ནས་ཡོང་མཁན་དེ་ཚོ་ལ་ནི་ཏིས་ཅིག་ལོ་ཁ་ཤས་ལོ་དང་པོ་དེ་བ་ལ་ཏིས་ཅིག་དཀའ་ངལ་འཕྲད་ཀྱི་རེད་བསམ་གི་འདུག་དཀའ་ངལ་འཕྲད་ཀྱི་ཡོད་པ་འདྲ་ཞིག་མཐོང་གི་འདུག་ཁ་ཤས་ང་རང་ཡང་འདི་འདྲ་ཞིག་ཉམས་མྱོང་འདི་འདྲ་ཞིག་བྱུང་། སོ་སོ་གི་གོ་ཡའི་འདྲ་ཞིག་འདུག་ན་ཁ་ཐུག་ལབ་མ་ཐུབ་རེད་བ། དེ་ཡང་མ་རབས་འདྲ་ཅིག་ལ་དགེ་རྒན་གྱིས་མ་རབས་བརྩི་གི་རེད་པས་འདྲ་བསམ་ཡས་ཡོད་རེད་བ། ཡིན་ནའི་དོན་སོ་སོ་རྗེས་ལ་བསམ་བློ་བཏང་དུས་རྒྱབ་ཕྱིར་རྒྱབ་ནས་བསམ་བློ་ཞིག་བཏང་དུས་ར་དེ་སོ་སོས་ཀྱི་ད་འདི་རུ་རེད་ཤག་ག་ལ་བར་ད། སོ་སོས་ཀྱི་སྐད་ཆ་དྲི་ཡས་རང་རེད་ཤག་དེ་སོ་སོས་ཀྱི་ད་དེ་ལེགས་མ་ར་ག་ལ་བར་ད། སོ་སོའི་གི་རའིཊ་སི་ལབ་ཀྱི་ར། སོ་སོའི་ཐོབ་ཐང་ལབ་ཀྱི་ར། སོ་སོའི་ཐོབ་ཐང་རང་རེད་ཤག་ཡིན་ནའི་ཐོབ་ཐང་དེ་ཆེ་འགྲོ་གི་འདུག་སོ་སོ་ལམ་སྟོན་ཡིན་འདྲ་བྱེད་མཁན་བོད་པ་ལམ་སྟོན་བྱེད་མཁན་དེ་འདྲ་ཡོད་ན་ཨ་ནི་ང་ཚོའི་བོད་པའི་མ་འོངས་པའི་གི་ད་འབུམ་རམས་པ་རེད་ད་ནང་བཞིན་སློབ་སྦྱོང་ཐོག་བྱེད་མཁན་དེ་ཚོ་ལ་ཞུ་ཁེ་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ད་བྱས་ན་ང་འདྲ་བོ་བྱས་ན་འགོ་བཙུགས་དུས་ང་ལ་འདི་འདྲའི་ལམ་སྟོན་མ་རེད་བ། སོ་སོ་སོ་གི་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་སྒོ་རྡུང་གི་རྡུང་གི་ཡོང་གི་ཡོད་རེད་བ། བྱས་ཙང་ནི་འདི་འདྲའི་མ་འོངས་པ་སློབ་ཕྲུག་དེ་ཚོ་ལ་འདི་འདྲའི་ཁ་ལོ་ལམ་སྟོན་བྱེད་མཁན་དང་། ལམ་སྟོན་ད་ཉིན་རེ་ཉིན་རེ་གི་འདི་འདྲའི་རེད་བ་བྱེད་སྒོ་འདི་ཚོ་ལ་ནི་འདི་ཚོ་སྐད་ཆ་ཆུང་ཆུང་འདི་ཚོ་ལ་ནི་ག་རེ་ཟ་ལམ་སྟོན་བྱེད་མཁན་བྱུང་ན་ཨ་ནི་སློབ་ཕྲུག་དེ་ཚོ་གི་ཉམས་སློབ་སྦྱོང་བྱེད་དུས་སློབ་སྦྱོང་རང་ལ་དོ་སྣང་སྤྲད་ཐུབ་ཀྱི་རེད་བ། དེ་ཚོ་རྩ་ཁ་བཙུགས་ཀྱི་དེ་ཚོ་བསམ་བློ་ཞུགས་ཞུགས་བཏང་དགོས་མ་རེད་བ། ལགས་སོ། ད་དུས་ཚོད་འདི་དཔེ་ཏག་ཏག་ཡག་པོ་ཞིག་བྱུང་སོང་ལ་རེད་བ། བྱས་ད་ངས་ཀྱིས་ཅིག་སྡོམ་རེ་ཞིག་རྒྱག་ཐུབ་ཀྱི་འདུག་པས་ཅིག་ལྟ་གིན་ད་ལ་རེད་བ། བྱས་ཙང་ད་འདིར་གཙོ་སྐྱོང་བའི་ལས་འགན་རེད་ཟེར་བ། ཟེར་དུས་སྐབས་ལ་ཡ་ད་ཐོག་མ་དེ་ལ་ཡ་དངོས་གནས་འབུམ་རམས་པའི་སློབ་མ་དེ་བསྟན་འཛིན་དབྱངས་ཅན་ལགས་ནས་སོ་སོའི་བརྗོད་གཞི་ཁོ་རའི་སྒང་ལ་ཡ་བཀའ་མོལ་ཡག་པོ་གནང་སོང་བ། ཡང་ནམ་རྒྱུན་ང་ཚོ་བོད་པའི་བཀའ་མོལ་ཞུ་རོགས་བཀའ་མོལ་བརྗོད་གཞི་སྒང་ལ་མ་གནང་བ་བྱས་འདི་ནས་ཕར་ལྷག་པའི་དེ་ཅིག་སྐོར་འགྲོ་གི་ཡོད་པ་དེ་འདྲས་བྱས་མ་སོང་། ཁྱེད་རང་འདི་ཡག་པོ་ཤོད་ཟེར་འདི་ཡོན་ཏན་ཁྱད་ཆོས་ཅིག་རེད་བ། ཟེར་འདི་ནས་མི་མདོ་སྡེ་རྒྱན་ནས་གསུངས་པའི་གི་ད་དགེ་བའི་བཤེས་གཉེན་གྱི་ཡོན་ཏན་ཆོས་འདི་སོ་སོ་གང་ཡོང་ཡོང་ཅིག་མ་གསུངས་སོང་བ། ཟེར་ཁྱེད་རང་གི་འདིའི་ནང་ནས་ད་སྙིང་ཆེ་བོ་གཅིག་ནི་ང་རེ་འདི་མཐོང་སོང་། ཡོན་ཏན་ལྷག་པ་ཟེར་འདི་ནུབ་ཕྱོགས་པའི་གི་ལྟ་བ་ཡིན་ན་ནུབ་ཕྱོགས་པའི་དགེ་རྒན་འདི་ག་འདི་དགེ་ཕྲུག་ཚོས་གི་རྒན་ལགས་ནོར་བ་ཡིན་ན་ད་རྒན་ལགས་ཁྱེད་རང་འདི་ཕལ་ཆེར་ནོར་སོང་ཟེར་བ་ལབ་པ་ཡིན་ནའི་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། འདི་འགྲིག་མ་རེད་ཟེར་ལབ་རེད་བ། ཅིག་སེམས་ལ་ཕོག་ཐུག་རེད་བ་དེ་འདྲ་རེད་བ། ད་ལྟ་ནོར་འཁྲུལ་ཆེན་པོ་ངོས་ལེན་བྱས། ད་ང་ཡིན་ནའི་ད་ང་དེ་ནུབ་ཕྱོགས་པ་གི་པོ་རོ་ཕེ་སར་ཡིན་པའི་སྐད་ཆ་རེད་བ། ང་ཚོ་གྲོགས་འདྲིས་བྱེད་དུས་ད་ག་རེད་བ་ད་ལྟ་བར་ཐོག་ཅིག་ཞུ་དགོས་རེད་བ། རེད་བ། བྱས་ན་ཡང་ང་རང་ཚོའི་རིག་གཞུང་ནས་བལྟས་པ་ཡིན་ན་དགེ་རྒན་ལ་འདི་འདྲ་མི་ཞུ་ལུས་དགོས་མ་རེད། ཞུས་པ་ཡིན་ནའི་ད་འདི་ཞུ་བདེ་པོ་ཟེར་ཡོང་མ་རེད་བ། འདི་གནས་ཚུལ་འདི་སྙིང་ཁ་སོ་ཡང་ཁྱད་ཆོས་ཤིག་རེད་བསམ། ད་ཡིན་ནའི་ད་ལྟ་ང་ཚོའི་མདོ་སྡེ་འདི་ནས་གསུངས་པའི་ཡོན་ཏན་ལྷག་པ་ཟེར་ངས་གོ་ཚོད་བྱས་པ་ཡིན་ན། སོ་སོའི་གི་ད་དགེ་རྒན་སུ་ཡིན་ན་བསླབ་གཞི་འདིའི་ཐོག་ལ་དགེ་ཕྲུག་དེ་ལས་དགེ་རྒན་འདི་ད་སློབ་སྦྱོང་ཡག་ག་ཞིག་སྤྱིར་བཏང་བྱས་ན་དགོས་ཀྱི་རེད་བ། རེད་བ། ནང་པའི་ཆོས་བསླབ་ཀྱི་ཡིན་ན་དགེ་ཕྲུག་ལས་དགེ་རྒན་འདི་ཡག་ག་ཤེས་དགོས་ཀྱི་ཡོད་རེད། རེད་བ། ཚན་རིག་བསླབ་ཀྱི་ཡིན་ན་ད་ག་རེད། ཨ་ནི་ཚད་མ་བསླབ་ཀྱི་ཡོད་ནའི་འདྲ། ད་ག་རེ་ཟེར་དགོས་རེད། དབུ་མ་བསླབ་ཀྱི་ཡོད་ནའི་འདྲ། འདིའི་སྐད་ཆ་འདྲ་ཞིག་རེད་རེད་བ། འདི་མ་གཏོགས་སྤྱིར་བཏང་ནས་བྱས་ན་ཨ་ནི་གནས་རིམ་གཞན་པ་ཐོག་ལ་དགེ་རྒན་ལས་དགེ་ཕྲུག་སློབ་སྦྱོང་ཡག་ག་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད་བ། ད་སློབ་ཚན་གཞན་པ་ནང་ལ་འདི་རང་ད་ཤེས་ཀྱི་ཡོད་རེད་བསམ་དྲན་གྱི་འདུག་ལ་རེད་བ། བྱས་ད་འདི་ནས་ཁྱེད་རང་གིས་ད་ལྟ་གཅིག་འདི་བཤད་སོང་། ང་རང་ཚོ་བོད་པའི་གཤིས་ཀ་ལ་ང་ཚོ་གཅིག་ཡ་རབས་མཉམ་འཛོམས་བྱེད་ཡ་ཆོས་རེད་བ། དཔེ་མ་སྲིད་ཡ་རབས་ཡག་པོ་རེད། དེ་ནས་མཚམས་མཚམས་ལ་ཡང་ང་ཚོ་གཅིག་གི་ག་རེ་ཟེར་དགོས་རེད། མ་བྱས་ན་གོ་སྐབས་བརླག་འགྲོ་གི་འདུག་བ། ཡ་རབས་མཉམ་འཛོམས་ཡིན་པའི་བཟོ་འདྲ་བྱས་ཨ་ནི་གཞུག་ལ་གོ་སྐབས་དེ་ཤོར་བ་ཡིན་ན་གོ་སྐབས་དམ་འཛིན་བྱེད་ཡ་དེ་གནད་འགག་ཞེ་པོ་ཅིག་རེད་འདུག་ཕྱི་རྒྱལ་ལུང་པ་ལ་ཡ་ཨིན་ཇི་སྐད་ནས་ཟེར་གི་འདུག་བ། Seize the opportunity ཟེར་ཞིག་འདུག་བ། འདི་མ་བྱས་པ་བྱས་ཨ་ནི་ཅིག་ཞེ་དྲག་ཡ་རབས་ཡིན་པའི་བཟོ་འདྲ། ཡ་རབས་དངོས་གནས་བྱས་ན་ད་ཡང་ཆོས་ཀྱི་ཐོག་ནས་དགེ་མཚན་རེད་བ། ཡ་རབས་མ་ཡིན་པ་བྱས་ཡ་རབས་རྫུན་མའི་བཟོ་འདྲ་དེ་འདྲས་ཡིན་རྒྱུ་ནང་ལ་སོ་སོ་གོ་གི་ཡོད་བྱས། ཡང་ཕྱི་ལོགས་དེ་ཡ་རབས་ཡིན་མདོག་མདོག་བྱས་ན་འཁྲབ་བཞག་ན་སྤྲེའུ་འཁྲབ་ན་སོ་སོའི་གྱོང་ར་མི་ཆོག་ཡོད་མ་རེད་བ། དེའི་ཐོག་ནས་ཁྱེད་རང་གིས་ད་གིན་བཀའ་མོལ་འདི་ཡང་ཏོག་ཙམ་འདི་བ་བློ་སྐྱེད་ཡོད་རེད་བསམ་དྲན་གྱི་འདུག་ལ་རེད་བ། ད་ངས་བལྟས་པ་ཡིན་ན། བྱས་ད་དེ་ནས་ད་ལྟ་མི་མདོ་སྡེ་རྒྱན་གྱི་འདི་ཚོ་ད་ཞེ་དྲག་ཟབ་ཞིང་སྤྲོས་བྲལ་རེད། ད་དེ་མི་ཕྱག་དཔེ་ཁྲིད་མཁན་རྒན་རྣམ་པ་ཚོ་གི་གསུང་ཡ་རེད་མ་གཏོགས་ངས་བཟོ་འདྲ་འདི་འདྲ་དེ་ཞུ་ནུས་ཡ་ཞིག་ཡོད་མ་རེད་བ། ད་ལྟ་དཔེར་ན་ད་དེ་ཉིད་རིག་པ་ཟེར་དེ་ཕལ་ཆེར་ངས་གོ་ཚོད་བྱས་མེད་ན་ད་རྒན་ཚོ་ང་ནོར་སོང་ན་གསུང་རོགས། ད་ཕལ་ཆེར་བྱུང་བ་ཡིན་ན་དགེ་རྒན་དེ་སྟོང་ཉིད་ཀྱི་དོན་ཡོད་རེད་བ། ད་emptiness ལབ་ཡ་བྱས་པ་ཨིན་ཇི། འདི་དེ་རྟོགས་གོ་དགོས་ཡོད་རེད་ལ་རེད་བ། ད་རྟོགས་ལ་དེ་མངོན་སུམ་དུ་རྟོགས་མེད་པ་ཡིན་ནའི་ད་ཁོ་ཕ་གིའི་ག་རེ་ཟེར་conceptually ཅིག་intellectually ལ་རེད་བ། རྟོགས་དགོས་ཀྱི་ཡོད་རེད་ཟེར་བ་ད་འདི་འདྲའི་སྐད་ཆ་དྲིས་ཡིན་བསམ་དྲན་ཤག་ལ་རུ་བ། བྱས་ད་དེ་ནས་ག་རེ་ཞུ་དགོས་རེད། ད་ལྟ་སློབ་མའི་ཡོན་ཏན་དེ་ཁྱེད་རང་གིས་ད་གིན་མི་དད་པ་དེའི་སྐོར་ལ་ཤུགས་ཆེན་པོ་གསུངས་སོང་བ། ཡང་ང་ཚོ་ནང་པའི་གཞུང་ནང་ཏན་ཏན་དགེ་བཤེས་ལགས་ཀྱིས་གསུངས་ཡོད་རེད་རེད་བ། ཅན་སློབ་མ་ཟེར་མཁན་དེ་འདི་དགོས་ཀྱི་རེད། ཨིན་ཇི་ཐོག་ལ་ཞུ་ན་unbiased རེད་བ། ཨ་ནི་གཟུ་བོར་གནས་པ་ཟེར་བ། objective ང་ཚོ་ཨིན་objective ལབ་ཀྱི་ཡོད་བ། འདི་མ་གཏོགས་ཅིག་གིས་ངའི་དགེ་རྒན་ལབ་ཀྱི་ཁྱོད་རའི་དགེ་རྒན་ནོར་ཟེར་དེ་འདྲས་ལབ་ཀྱི་ཡོད་མ་རེད། དྲང་པོ་བྱས་ཐད་དགོས་རེད་གཟུར་གནས་བློ་དང་ལྡན་པ། ཨ་ནི་intelligent ག་རེ་ཡིན་ན་གནད་དོན་དེ་ཤེས་ཐུབ་མཁན་ཅིག་དགོས་ཀྱི་རེད་ལ་རེད་བ། ཨ་ནི་དོན་གཉེར་ཅན། ཨ་ནི་སློབ་སྦྱོང་དེ་ལ་ཡ་པའི་ག་སོང་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་དོན་གཉེར་ཡོད་མཁན་དེ་དེ་ཚོའི་སློབ་མའི་གི་ད་ག་སོ་རེད་qualification མཚན་ཉིད་རུ་ཆགས་ཀྱི་འདུག་བ། དེ་འདྲ་རུ་བྱེད་ཡ་ཡོད་རེད་བསམ། ད་དེ་ངས་ཏོག་ཙམ་དྲན་ཚོད་ཞུས་བཞག་ན། ད་གཙོ་བོ་དེ་ང་དེ་རིང་འདི་ཞུ་སྙིང་འདོད་སོང་། དེ་དངོས་གནས་མི་ནི་སོ་ཊ་ཨ་ནི་སེ་ར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་འདི་འདྲས་ཅིག་བཙུགས་ན། འདི་དགེ་བཤེས་ལགས་མི་གནས་ཀྱི་བླ་མ་བཞུགས་བྱས། ད་དགེ་བཤེས་ལགས་ངོ་སྤྲོད་གནང་སོང་ཟེར་འདི་ང་ལ་ཡིད་ཞེ་པོ་ཞིག་འཕྲོག་པོ་བྱུང་། མཁན་རིན་པོ་ཆེ་གིས་དེ་ཉེ་ཆར་བཀའ་གནང་བཞག་ད་ང་ཚོས་ཆོས་ཚོགས་བཙུགས་ས་འདི་འདི་བ་ཞབས་བརྟན་བྱེད་ས་ར་བོ་དང་འདི་དཔེ་ཤག་བསྡུ་ས་ར་བོ་འདི་འདྲ་གང་ཡང་མ་རེད། ད་གཙོ་བོ་འདི་མི་རབས་གཞུག་མ་ཚོ་ལ་ད་ཁྱེད་རང་ཚོ་ར་དཔེ་ཡག་པོ་རེད་བ། དངོས་གནས་དོ་སྣང་བྱེད་མཁན་ཞིག་སླེབས་འདུག་ག་དེ་ལ་ཡ་དངོས་གནས་དཀའ་ལས་རྒྱབ་བྱས་བསླབ་དགོས་ཡ་འདི། འདི་གནད་འགག་ཞེ་པོ་ཞིག་འདུག་ད་དེང་སང་ང་ཚོ་ནུབ་ཕྱོགས་ཨ་རི་དང་ཨ་ནི་ཡུ་རོབ་དང་ག་བ་ཡིན་ནའི་བོད་པ་ད་50%ལྷག་ཙམ་སླེབས་ཤག་ཟེར་གྱི་ཡོད་རེད་བ། བྱས་ཙང་ཨ་ནི་དེ་ལ་ཡང་ང་ཚོའི་རིག་གཞུང་གཅེས་འཛིན་དེ་ཁག་པོ་ཞེ་པོ་ཞིག་འདུག་ང་། བྱས་ན་ང་དཔེར་ན་ཆ་བཞག་ན་ཡིན་ཏེ། དགའ་ལྡན་ཤར་རྩེ་ཐུབ་བསྟན་དར་རྒྱས་གླིང་ཆོས་ཚོགས་ལ་ཡ་གཟའ་ཉི་མ་རྟག་པར་གསུང་སྒྱུར་ཞུས་ནས་ད་གིན་དང་བླངས་གསུང་སྒྱུར་ཞུས་ནས་ལོ་30ལྷག་ཙམ་འགྲོ་གི་ཡོད་པ། ཡིན་ན་ངས་ཀྱི་དང་བླངས་ཞུ་ས་དེ་ད་ཕྱི་རྒྱལ་བཤད་དགོས་ཀྱི་ཡོད་རེད་བ། ཡིན་ན་ང་ཚོ་མང་ཆེ་ཕྱི་རྒྱལ་ཚོ་ལབ་ཀྱི་རེད། བོད་པའི་ཕྲུ་གུ་ཆོས་ཚོགས་ལ་ཡོང་གི་མི་འདུག་ག་རེ་ཟེར་གྱི་འདུག་གས། ད་ང་དེ་ལན་སྟེར་གྱི་མི་འདུག་ང་། འོ་དེ་མ་ཡོང་གི་དེ་ཚོ་ཕར་སྐད་ཆ་དྲིས། ང་ནི་ཡོང་གི་ཡོད་རེད་བ། ང་ལ་དྲིས་མ་ཡོང་ཟེར་གྱི་ཡོད་པ་ངས་སྐད་ཆ། འདིའི་སོར་བྱས་ཏེ་ད་དེང་སང་དངོས་གནས་ནུབ་ཕྱོགས་པ་ལ་ཡ་རྒན་ལགས་ད་ལྟ་ང་རང་ཚོའི་སེ་ར་བྱེས་ཀྱི་རིག་གཞུང་བསྟི་གནས་ཁང་དེ་བོད་པ་རང་ལ་དམིགས་བྱས་བོད་པའི་གཞོན་སྐྱེས་ཚོ་ལ་ཡ་རྩིས་ལེན་རྩིས་སྤྲོད་དང་མ་སོང་ནས་ང་རང་ཚོའི་རིག་གཞུང་ཕྱུག་པོ་ཡོད་པ་དེ་ནཱ་ལེནྡྲ་པཎྜི་ཏ་17ནས་མར་བརྒྱུད་པ་དེ་མར་རྩིས་ལེན་རྩིས་སྤྲོད་བྱས་ཏེ་ཞེ་པོ་ཅིག་དངོས་གནས་གནད་འགག་རེད་ཤག་ལ་རེད་བ། དེ་བྱེད་དུས་དངོས་གནས་རྒན་གྱིས་དཔེ་སྐུ་ལས་བསྐྱོན་བཞག་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་བཀའ་དྲིན་ཆེ་གནང་ཞེས་ཞུ་གི་ཡིན་ལ་རེད་བ། ད་འདི་དཀོན་པོ་ཞེ་པོ་ཞིག་འདུག་ད་འདི་དེ་ནས་མིག་དཔེར་འོས་པ་རེད་བསམ་དྲན་གྱི་འདུག་ལ་རེད་བ། སྐུ་མདུན་གྱིས་ནམ་རྒྱུན་བཀའ་གནང་གི་འདུག་ཨང་། ང་ཚོ་དགོན་པ་ཡིན་ནའི་རེད། ཆོས་ཚོགས་འདི་གའི་འདི་སློབ་སྦྱོང་བྱེད་སའི་བསྟི་གནས་སྐོར་ར་མ་གཏོགས་རྔ་དུང་འབུབ་དཀྲོལ་ལྡིང་ལྡིང་བང་བང་ཞེས་བྱེད་ས་གལ་སྲིད་མ་རེད་བ་ལ་རེད་བ། འདིའི་ཆ་ནས་དངོས་གནས་ཕ་གིའི་ཐུགས་ཕན་གསོས་པ་དང་ལྷག་པར་དུ་སྐུ་མདུན་གྱི་དགོངས་གཞི་གཅིག་ལས་ང་ཚོ་རྟག་པར་བཀའ་གནང་གི་འདུག་ཨང་། དུས་རབས་21གི་ནང་པ་བྱེད་དགོས་རེད་ཟེར་བ། འདབ་གཤོག་གཉིས་ལྡན་གྱི་ད་འདབ་གཤོག་གཉིས་ལྡན་འདི་ཁྱེད་རང་གྲས་རེད་བ། ད་ལོ་རེད་བ། དེ་ཚོ་ཡག་ཅིག་ལ་ཁྱེད་རང་ཚོ་འདབ་གཤོག་གཉིས་རེད། དངོས་གནས་སོ་སོ་དེ་ཨ་རིའི་མི་མཉམ་དུ་ལ་དཔུང་པ་མཉམ་གཤིབ་བྱས་རྗེས་འབུམ་རམས་པ་གཅིག་གི་ཡོད་རེད་ཟེར་བ། སེམས་སུ་བོད་པའི་བུ་མོ་གཅིག་དང་བོད་པའི་བུ་གཅིག་འདི་འདྲ་ཡར་ཐོན་ཡོང་དུས་ང་ཚོ་དགའ་པོ་ཞེ་པོ་འདུག་ཨང་། འདིའི་ཞོར་ལ་ཡང་སོ་སོ་རང་གི་ཨ་ནི་ངོ་བོ་རྩ་ཆེན་པོ་ཞེ་པོ་དེ་མི་སུ་དང་མ་འདྲ་བའི་གི་ང་ཚོ་ལ་ཡང་དཔེ་ནོར་བུ་བསྟན་ཡོད་པ་དེ་ད་ནང་ཆོས་དེ་རེད་བ། ད་དྲང་པོ་བཤད་ན་ལ་རེད་བ། དེ་ཁྱེད་རང་ཚོ་ཞར་ཞོར་སློབ་སྦྱོང་བྱེད་དུས་ག་ལ་དེ་ནི་འདབ་གཤོག་གཉིས་ལྡན་དངོས་གནས་དུས་རབས་21པའི་ནང་པ་ཟེར་མཁན་དེ་ཆགས་ཡས་རེད་བསམ་གི། ཁྱེད་ཚོས་དེ་ཆོས་ལ་དད་པ་བྱས་དེ་ཧ་གོ་ལ་མ་གོ་དད་པ་བྱེད་ཀྱི་ཡོད་མ་རེད་བ། སེམས་ཅན་ཕལ་ཆེར་དད་པ་བྱས་ནས་ཉོབ་ཀྱི་ཡོད་རེད་བསམ་དྲན་གྱི་འདུག་ལོ་ཆུང་བ་ཚོ་རེད་བ། ཏོག་ཙམ་མགོ་ཚོས་ནས་དད་པ་བྱས་ན་སྐྱིད་པོ་རེད་གསུང་བ། ཨ་ཧ། I know ཟེར་ཟེར་རོ། There's a reason ཟེར་གྱི་འདུག་དེ་རྒྱུ་མཚན་ཡོད་ད་ཨིན་ཇི་ནང་། འདི་དངོས་གནས་ག་རེ་ཟེར་ང་ཚོའི་དཔེ་ཆའི་གཞུང་རེ་བྱས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་འདི་རེད་བ། འདི་རེད། ད་ཆོས་ཀྱི་བྱེད་སྟངས། རིག་པའི་གཞུང་ལ་འགྲོ་མཁན་གྱི་འདི་ཚོའི་བྱེད་སྟངས་རེད་ཟེར། མི་ཀླད་པ་བས་ཡག་པོ་ཡོད་མཁན་འདི་ཚོ་རེད་བ། ཨུ་ཚུགས་ཚ་པོ་འདི་ཚོ་མ་རེད་ཟེར་བ་རེད། ཟེར་ཏེ་འདིའི་ཆ་ནས་དཔེ་མ་སྲིད་གནད་འགག་རེད་བསམ་གི། ད་དེ་ནས་ཁྱེད་རང་གི་བརྗོད་གཞི་འདི་ད་ཧ་ལས་པ་ཞིག་རེད་ལ་རེད་བ། ནམ་རྒྱུན་ང་ཚོའི་ཕྱག་དཔེ་གཞུང་ནས་མགོ་བཤེས་གཉེན་བསྟེན་ཚུལ་ནས་ཨ་ནི་མཇུག་མི་སློབ་པའི་ཟུང་འཇུག་བར་དུ་སངས་རྒྱས་གོ་འཕང་བར་དུ་འགྲོ་ས་དེ་རེད་བ། འགོ་བཙུགས་ས་འདི་བཤེས་གཉེན་བསྟེན་ཚུལ་འདི་བཙུགས་དགོས་རེད་བ། ང་ཚོ་བོད་པའི་སྐད་ཆ་ཞིག་འདུག་བ། ཚེས་པ་1ནས་འཕྱུག་ན་ཚེས་པ་15བར་དུ་འཕྱུག་གི་རེད་ད། ད་ནོར་སོང་ན་འདི་ནས་ནོར་གི་ཡོད་རེད་བ། ཆོས་བྱེད་དུས་ག་རེ་བྱེད་སྟངས་བཤེས་གཉེན་ཟེར་མཁན་འདི་ཁྱི་དང་གློ་བ་འཕྲད་པ་ནང་བཞིན་མ་བྱེད་པ་བྱས་ནམ་སང་ཅིག་དགའ་ཆོག་ཆོག་ངུ་ཆོག་ཆོག་ཅིག་རེད་བ། འདི་འདྲས་བྱེད་རྒྱུ་ཡོད་མ་རེད་བ། དེ་བ་ད་འདི་འདྲས་ལབ་ན་འགྲིག་གི་ཨ་ཡ། ང་ཚོ་ཕྱི་རྒྱལ་ལ་ཡ་ང་ཚོ་དགའ་རོགས་འགྲིག་མཁན་འདུག་བ། དགའ་རོགས་དེ་རིང་འགྲིག་ན་འགྲིག་སང་ཉིན་མ་འགྲིག་ཕར་གཡུག་ཚུར་གཡུག་བྱེད་ཡ་རེད་བ། འདི་འདྲས་སྐད་ཆ་མ་རེད་བ། བཤེས་གཉེན་བསྟེན་ཟེར་དུས་ག་ལ་ད་ཚེ་འདི་གཅིག་པོ་མ་རེད། ཚེ་ཕྱི་མ་གི་བཤེས་གཉེན་བསྟེན་གྱི་ཡོད་རེད་བ། རེད་བ། འདི་ཡག་པོ་ཞིག་མ་བྱུང་བ་ཡིན་ན་ག་ཚོད་ཆོས་ཤེས་ནས་ཕན་གྱི་ཡོད་མ་རེད། ག་རེ་ཟེར་ད་ག་རྒྱུད་ལ་ཡ་ས་དང་ལམ་གྱི་རྟོགས་པ་སྐྱེ་གི་ཡོད་མ་རེད། དྲང་པོ་བཤད་ལ་རེད་བ། ད་འདི་སངས་རྒྱས་བཅོམ་ལྡན་རང་གི་མདོ་དང་སྔགས་གང་གའི་ནང་ལ་ཡ་བཤེས་གཉེན་གལ་ཆེན་པོ་ཡིན་པ་ད་གིན་ཁྱེད་རང་གིས་ལབ་སོང་བ། བྱུང་ན་བཤེས་གཉེན་དེ་སངས་རྒྱས་བལྟ་དགོས་རེད་ལ་རེད་བ། ཕལ་ཆེར་མདོའི་ནང་ལ་སངས་རྒྱས་འདྲ་པོ་བལྟ་དགོས་རེད་ལབ་ཡོད་རེད་བསམ་གྱི་འདུག་རེད་བ། ད་སྔགས་ནང་ལ་སངས་རྒྱས་རང་ཡིན་བསམ་དགོས་རེད་ལབ་དགོས་རེད་བ། ད་འདི་བལྟ་དགོས་རེད་བ། བྱས་ཙང་ང་ཚོ་ནམ་རྒྱུན་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་ཟེར་རེད་བ། དགེ་རྒན་ཡོན་ཏན་དེ་ག་མཐོང་ནས་ཨ་ནི་ད་ཨ་ནི་འབད་པ་བྱས་ནས་དད་པ་བྱས་འདིའི་ཆེད་དུ་ཞུགས་དགོས་རེད་ལབ་ཡོད་རེད་བ། ད་ག་ནང་བཞིན་བླ་མ་50པ། ད་འདི་ཡོད་རེད། ཁ་སོག་རེད། དབྱིན་ཇི་ནང་ལ་ཞུ་ན་50 stanzas on Guru devotion། བླ་མ་བསྟེན་སྟངས་སྐོར་ལ་ཡ། ཨ་ནི་ཚིགས་བཅད་སྙན་པོ་ཞེ་པོ་ཞིག་སློབ་དཔོན་བཏང་ཡིན། འོ་འདི་གས་དེ་དུས་ག་ལ་མདོ་སྔགས་ག་བ་བལྟས་པ་ཡིན་ནའི་ཁྱེད་རང་གི་ད་ལྟ་བརྗོད་གཞི་འདི་ འདི་ལས་བརྗོད་གཞི་གལ་ཆེ་ཅིག་བཤད་ཡ་ཡོད་མ་རེད་ལ་རེད་བ། ཟེར་དེ་དེ་ཁྱེད་རང་གི་འབད་བརྩོན་དང་མ་སོང་ན་དཔེ་མ་རེད་ཧ་ལས་པ་ཡག་པོ་བྱུང་སོང་། ད་ང་རང་ཆ་བཞག་པ་ན་ངས་རྒན་ཤེས་ཀྱི་ཡོད་མ་རེད་བ། ཡིན་ན་ད་ང་ག་རེ་ཡོད་ཟེར་དུས་ག་ལ་ད། རྒྱལ་བ་རིན་པོ་ཆེ་ལ་སོགས་པ་ད་བླ་མ་མང་པོའི་གི་ཞབས་ལ་གཏུགས་བྱས་ངས་གསུང་སྒྱུར་རེ་ཞུ་ག་བྱས་ཆོས་ཀྱི་བག་ཆགས་ཞེ་པོ་བཞག་ཡོད་ལ་རེད་བ། དྲང་པོ་བཤད་དགོས་རེད་བ། ངས་ཤེས་ཀྱི་ཡོད་མ་རེད་ད་དྲང་པོ་བཤད། བྱས་ཙང་འདི་བ་སླེབས་དུས་ད་ང་པོ་རོ་ཕེ་སར་རེ་ཆགས་བསྡད་ཡོད་རེད་བ། ང་ད་རྒན་གོག་ཅན་ལ་སླེབས་ནས་དེ་པོ་རོ་ཕེ་སར་ཆགས་ཀྱི་ཡོད་རེད་བ། ལོ་10་རེ་དཀའ་ལས་བརྒྱབ། བྱས་ཙང་ང་ད་པོ་རོ་ཕེ་སར་ནང་ནས་མ་འདྲ་ར་དེ་ག་རེ་མཐོང་དགོས་ཟེར་ན་ང་རང་སྐྱག་གི་ཡོད་མ་རེད་ད། དེ་དུས་སྒང་ལ་ཡང་ནང་པའི་ཆོས་ཀྱི་དགེ་བའི་བཤེས་གཉེན་དེ་གི་བཀའ་དྲིན་གྱིས་ངའི་ཀླད་པའི་ནང་ལ་ཡང་ནང་ཆོས་བླུགས་བཞག་པ་འདི་མ་གཅིག་བཤད་དུས་འདི་ཁོང་ཚོ་བཤད་ཡ་ཡོད་མ་རེད་བ། འདིའི་ཐོག་ནས་ངེད་ཀྱི་སྤྱོད་པ་འཁྱེར་སྟངས་དང་སྒོ་གསུམ་གྱི་བྱ་སྤྱོད་ལ་ལྟ་དུས་ཨ་ནི་ཁོང་ཚོས་དངོས་གནས་ཁྱེད་ཚ་བོད་པ་ཟེར་དེ་མ་འདྲ་ཞིག་འདུག་ཟེར་བ་དང་། ངའི་སློབ་གྲྭ་དེ་ལ་སྤུ་གུ་5000་ཡོད་རེད་ལ་རེད་བ། ད་ད་ལྟ་བོད་པའི་དགེ་རྒན་ང་མ་ཤེས་ཡོད་མ་རེད། ཁ་སང་སྔས་མ་གཅིག་ཡོད་རེད། ད་ཁོ་རང་བགྲེས་ཡོལ་ཕེབས་ཚར་རེད་བ། རྒན་ངག་དབང་ཕུན་ཚོགས་ལགས། བྱས་ཙང་ད་བོད་པ་གང་ག་ཚབ་རོགས་དེ་ང་རང་ཆགས་འདུག་རེད་བ། ངའི་བྱེད་སྟངས་མ་བསྟན་ན་བོད་པ་འདི་གས་དེ་མི་འདུག་ལབ་ཀྱི་རེད་བ། ད་ང་ད་ལྟ་རླུང་རྟ་རུ་གྱུར་ནས་ངའི་བྱེད་སྟངས་ཨོ་བྱེད་ཀྱི་ཡོད། ད་བོད་པའི་མི་དེ་ད་དངོས་གནས་ཡང་མ་འདྲ་རེད་ཟེར་འདུག་ཟེར་ཁོང་ཚོས་བསྟོད་བསྔགས་བཏང་གི་འདུག་བ། ལ་རེད་བ། འདི་གས་དེ་བྱས་ཙང་ད་ལྟ་གཞོན་སྐྱེས་ཚོ་ལ་ཡ་ད་དེང་སང་ང་རང་ཚོ་བསྡད་ཡོད་མཁན་ང་རང་ཚོ་ནུབ་ཕྱོགས་པ་མཉམ་དུ་གོམ་པ་མཉམ་སྤོས་བྱེད་དགོས་རེད། ང་ཚོས་མ་འཇོན་པ་ཁྱོན་ནས་ཡོད་མ་རེད། བོད་པའི་མི་དྲང་པོ་བཤད་རེད་བ། དཔེར་ན་ང་རྒན་གོག་ར་བ་བྱས་ནས་ད་ངས་ག་ལ་གང་ཚར་སླེབས་རེད་བ། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་བྱེད་མཁན་ད་རྒྱལ་རབས་ལོ་རྒྱུས་ནང་སླེབས་རེད་ལ་རེད་བ། དྲང་པོ་བཤད་རེད་བ། ད་ཁྱེད་རང་ཚོ་ད་ང་ཚོ་བོད་པའི་སྐད་ཆ་བཤད་པ། ཨེ་ན་ཁ་ལ་ཕ་ལས་བུ་བརྩི། བུ་ལས་ཚ་བོ་བརྩི། ཚ་བོ་ལས་ཡང་ཚ་བརྩི། དེ་ནས་མར་ལ་རྫིག་རུ་རྫིག་རུ་བརྩི་ཡག་རུ་ཡག་རུ་བཏང་མ་གཏོགས་ཅིག་ད་དུག་འགྲོ་ཡ་ཡོད་མ་རེད་བ། བྱས་ཙང་ཁྱེད་རང་ཚོ་བྱས་ནས་ང་ཚོ་མ་འོངས་པའི་སོན་རྩ་རེད་ལ། ང་ཚོ་གི་དཔེ་མ་སྲིད་ཀྱི་ཁྱེད་རང་ཚོ་ལ་ད་གཅེས་པོ་བྱེད་དགོས་རེད་བ། We really care about you. ཁྱེད་རང་ཚོ་གི་སོ་སོའི་མི་ཚེ་ཡག་པོ་ཡོང་ཡ་ད་བོད་དང་འདི་ནས་བྱུང་ན་འཛམ་གླིང་ཁྱོན་ཡོངས་ཀྱི་བདེ་དོན་ལ་ཡ་ཕན་ཐོགས་ཡ་གི་ལས་ཀ་གལ་ཆེན་པོ་བྱེད་ཐུབ་ཀྱི་རེད། འདི་བྱས་པ་ལ་གཤོག་པ་གཉིས་དགོས་ཀྱི་རེད། གཤོག་པ་གཅིག་ཡོད་ན་སོ་སོ་གནམ་ལ་འཕུར་ཡ་ཡོད་མ་རེད། དང་པོ་བཞག་ཞིག་མི་རོགས་པ་བྱས་རེད་བ། གཤོག་པ་གཉིས་འདི་མི་ནི་སོ་ཊ་ཨ་ནི་སེར་བྱེས་དང་ནང་པའི་རིག་གནས་ནས་ཁྱེད་རང་ཞིག་ལས་བཞག་པ་འདི་དཔེ་ཡག་པོ་རེད་ཟེར་བ། འོ་བྱས་ནས་ཨ་ནི་ཐུགས་རྗེ་ཆེ་གནང་། ད་ངས་འདི་བ་བཀའ་མོལ་ཞུ་ཡ་ར་བ་ནོར་ཡོད་ན་ཨ་ནི་དགོངས་འགལ་མེད་པ་བྱེད། ང་ནི་དགོངས་པ་ཞུ་ཆོག་ད་ཁྱེད་ཚང་ཉིས་སྦྲགས་དེ་དཔེ་ཆམ་པ་རྒྱག་འགྲོ་བ་མིག་དཔེ་ཤུགས་ཚ་གི་འདུག་ཨ་དེ་ཚོ་དབྱངས་ཅན་ལགས་དཔེ་དགའ་པོ་བྱུང་། ཁྱེད་རང་དཔེ་ཡག་པོ་བཤད་སོང་། ལགས་སོ། ཨ་ནི་བསྟན་འཛིན་དབྱངས་ཅན་ལགས་རེད། ཨ་ནི་རྒན་ལགས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ལྷག་ཏུ་རྒན་ལགས་ཨ་ནི་ང་ཚོའི་གི་ད་ཅིག་དྲ་ལམ་འདི་འདྲའི་གི་བགྲོ་གླེང་ལ་ཨ་ནི་ཅིག་དངོས་གནས་བྱས་པ་ཡིན་ན་ཞུ་ཕོད་ཡ་ཅིག་དང་མ་རེད། ཡིན་ན་ད་ངས་གི་དེ་འདྲའི་ཞུས་བཞག་པ་ཡིན། རྒན་ད་ཅིག་མཁྱེན་རྟོགས་སུ་གལ་མེད་ཅིག་བ་ཡ་ཡ་ཡ་སོང་སོང་། ནམ་རྒྱུན་དུ་སེ་ར་བྱེས་ཀྱི་ཆེད་དུ་ཕྱག་ལས་ད་བོད་པའི་གི་ཆེད་དུ་ཕྱག་ལས་ད་རང་རེད། ག་བ་ཡིན་ན་ཨ་ནི་ཅིག་ཁོ་ག་རེ་ཟེར་ན། ཡོད་དེ་ཡོད་པ་དེ་ལ་ཨ་ནི་ཅིག་བེད་སྤྱོད་ཅིག་གཏོང་བ་ཡིན་ན་ང་ཚོ་བོད་པ་སྤྱི་ལ་ཕན་ཐོགས་ཞེ་པོ་ཅིག་འདུག་ཡང་ཅིག་ཁག་པོ་འདྲ་བོ་ཅིག་ད་ང་ཡོང་མ་རེད་རྐྱང་རྐྱང་ལ་དེ་ན་ཨ་ནི་དཀའ་ལས་ཁག་པོ་འདྲ་བོ་དེ་འདྲ་ཅིག་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་རིང་ང་ཚོ་དེ་ལ་ཨ་ནི་རྒན་ཕེབས་ཀྱིས་ཨ་ནི་དགེ་བཤེས་ལྷ་རམས་པ་གཉིས་ཕེབས། དཔེ་མི་སྲིད་པའི་ཡག་པོ་བྱུང་སོང་། གཙོ་བོ་འདྲ་བོ་བྱས་པ་ཡིན་ན་དེ་རིང་དུས་ཚོད་འདི་ལ་ང་ཚོ་རྐང་བཙུགས་ནས་དུས་ཚོད་འདི་ལ་བཞག་དགོས་པའི་གི་རྒྱུ་མཚན་དེ། ད་སང་ཉིན་བྱས་པ་ཡིན་ན་ང་ཚོ་མི་ནི་སོ་ཊ་ལ་དེ་ལ་སྤྱི་ཁོག་ནང་ལ་ཨ་ནི་གང་ག་འཛོམས་འཛོམས་ཀྱི་བྱེད་དགོས་ཡོད་རེད། དུས་ཚོད་ཡོང་གི་མི་འདུག་ཨ་ནི་ཤར་ཕྱོགས་རྒྱ་གར་དང་ད་དེ་ཚོ་ལ་བལྟས་པ་ཡིན་ན་དེ་རིང་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དེ་ཆགས་ཡོད་རེད། དུས་ཚོད་དེ་ལ་བལྟས་བྱས་ནས་ང་ཚོ་བགྲོ་གླེང་དེ་ཨ་ནི་བྱེད་ཕྱོགས་དེ་འདྲ་ཞིག་ཆགས་ཡོད། དེ་རིང་ང་ཚོ་དགེ་བ་ཨ་ནི་ཅིག་རླབས་ཆེན་པོ་དེ་འདྲ་ཅིག་བསགས་རེད་དྲན་འདུག་དེའི་གི་དགེ་རྩ་ད་ང་ཚོ་ད་ཅིག་རྒྱལ་བ་རིན་པོ་ཆེ་ལ་སྒྲུབ་པའི་མཆོད་པ་འགྲོ་གི་རེད་དྲན་བསྡད་ཡོད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་